ཚང་མ་གསན་གཟིགས་གནང་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་བློ་བཟང་བསམ་གཏན་བྱས་བྱས། ང་དེ་རྡ་རམ་ས་ལ་པའི་རྒྱུན་རིང་བསྡད་བྱས་འཚར་ལོངས་བྱས་བསྡད་པ་དང་། ཨ་ནི་ལྷག་པར་དུ་ཡང་རྣམ་རྒྱལ་གྲྭ་ཚང་གི་ནང་ལ་འཛུལ་བྱས་ལོ་མང་རིང་གྲྭ་ཚང་མ་གའི་གྲྭ་ཚང་རིན་པོ་ཆེ་ཨ་ནི་བསྡད་པའི་ད་ལྟ་གྲྭ་ཟུར་ཅིག་ཡིན། རྣམ་གྲྭ་ཟུར་པ། ཨ་ནི་ད་ལྟ་འདི་ཞག་བསྡད་ས་དེ་ཨ་ནི་ཨ་རི་ཨ་ནི་ས་གནས་ཕི་ལི་ཌེལ་ཕི་ཡ། ཨ་ནི་གྲོང་ཁྱེར་ཕི་ལི་ཌེལ་ཕི་ཡ་ལ་ཨ་ནི་ནང་པའི་ཆོས་ཚོགས་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དབུ་འབྱེད་གནང་བྱས། དེ་གི་ཆོས་གོས་ཟེར་ན་མི་འདུག་ཨ་ནི་ལྟ་གྲུབ་ཀྱི་དགེ་རྒན་བྱས་བྱས་ཕ་གིར་ད་ལྟ་བར་དུ་ལོ་36་རིང་ག་ཕ་གིར་ཞབས་ཞུས་བྱས། ད་ལྟ་ཞབས་ཞུ་བཞིན་པ་ཞིག་དེ་འདྲ་ཅིག་ཡིན། ད་དེ་འདྲ་ཡིན་དུས་དེ་སོ་ཨ་ཤི་རམ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཕོ་བྲང་འདི་ད་འདི་ལོ་ང་ཚོས་ད་བྱམས་བརྩེའི་ལོ། ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་ཡིད་བཞིན་ནོར་བུ་ད་ཕྱི་ལུགས་ལྟར་བྱས་ན་དགུང་ལོ་90་འཁོར་བའི་ང་ཚོ་ད་ས་གནས་མང་པོ་ཞེ་པོ་ཅིག་ལ་སྲུང་བརྩི་ཞུ་གི་ཡོད་པ་ཡིན་ཙང་། ད་དེ་བས་ད་ལོ་ཨ་ནི་དེ་ང་ཚོ་བོད་ཀྱི་ཨ་ནི་ག་ཚོད་རེད། རླུང་འཕྲིན་ཁང་དང་ཐུན་མོང་ཐོག་ལ་ང་ཚོ་ད་ད་ལྟ་དེ་ཏིས་རྒྱས་ཙམ་ཅིག་ད་དེ་ཕོ་བྲང་དེ་གི་ད་ག་ཚོད་རེད། ལོ་རྒྱུས་ཟེར་ན་མི་འདུག་ཨ་ནི་དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ཡ་དེ་ཤ་ད་རྡ་རམ་ས་ལ་དེ་དཔེ་ཡར་རྒྱས་ཞེ་པོ་ཕྱིན། ཨ་ནི་དཔེ་འཛམ་བུ་གླིང་ནང་ནས་ད་འཛམ་བུ་གླིང་ཡོངས་རྫོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ཡུལ་སྐོར་སྤྲོ་འཆམ་པ་ཕེབས་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་མང་པོ་ཞེ་པོ་ཅིག་ད་དེ་ཆ་ཕེབས་ཀྱི་ཡོད་པ་ཡིན་དུས། ད་དེ་དཔེ་ང་ཚོ་དད་ལྡན་ཚོས་ཨ་ནི་ག་རེ་ཟེར་དགོས་རེད། དེ་མཆོད་མཇལ་ལས་ད་ལྟ་ཡིན་ནའི་བཅར་མཁན་མང་པོ་ཡོད་ས་རེད། ཨ་ནི་དེ་དཔེ་མང་དུ་འགྲོ་ཡ་གཅིག་དང་། ཨ་ནི་དེ་དཔེ་ས་གནས་དེ་རྡ་རམ་ས་ལ་དེ་ད་དེ་བཞུགས་ཁང་འདི་སྐྱབས་མགོན་ཡིད་བཞིན་ནོར་བུ་ད་དེ་དཔེ་ལོ་རྒྱུས་མང་པོ་ཞེ་པོ་ཅིག་ད་ངས་ཞུས་མ་ཚར་བར་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་དཔེ་བསྟི་གནས་ཡག་པོ་ཅིག་ཆགས་ཡའི་དོན་དག་ལ་ད་ལྟའི་དེ་ཨ་ནི་བོད་ཀྱི་རླུང་འཕྲིན་ཁང་དང་ཨ་ནི་གུས་པ་ང་རང་གི་ཐུན་མོང་ཐོག་ནས་ད་ལྟའི་ད་དེ་ཁ་སང་སྐུ་པར་སྒྲོན་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། ཨ་ནི་གསན་གཟིགས་གནང་མི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཙན་བྱོལ་དུ་བྱོན་གནང་པའི་བཞུགས་སྒར་དང་པོ་དེ་ད་མ་སུ་རི་ཕ་གིར་ཆིབས་བསྒྱུར་བྱས་བྱས་ཕ་གིར་བཞུགས་གདན་འཇགས་པ་རེད། ཨ་ནི་དེ་ནས་ད་ཨ་ནི་མ་སུ་རི་ཕ་གིར་བཞུགས་གདན་འཇགས་པའི་རྗེས་ལ་ད་དེ་ཀུན་བདེ་གླིང་རྫ་ས་དང་ཁོ་རང་ཚོ་ཨ་ནི་དཔེ་ད་གཡས་གཡོན་ས་ཆ་ཡང་གཞན་པ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་ད་བཞུགས་ཤག་གི་དེ་འདྲ་ཅིག་རྩད་གཅོད་གནང་ག་ཕེབས་བྱས། ཨ་ནི་མཐའ་དོན་དེ་ད་རྡ་རམ་ས་ལ། ཨ་ནི་དེ་དུས་ད་པན་ཇབ་རྡ་རམ་ས་ལ་ཟེར་གོ་དེ་མངའ་སྡེ་དེ་ད་པན་ཇབ་ཀྱི་ཁོངས་འདྲ་པོ་ཅིག་རེད། ཨ་ནི་རྡ་རམ་ས་ལ་ཐུགས་གཏན་འཁེལ་བྱས། ཨ་ནི་1960ཐམ་པ་ཟླ་བ་4པའི་ཨ་ནི་ཚེས་30ཉིན་གང་སྐྱབས་མགོན་ཡིད་བཞིན་ནོར་བུ་དང་། ཨ་ནི་སྐུ་འཁོར་སྐྱབས་རྗེ་རྡོ་རྗེ་འཆང་རྣམ་པ་གཉིས་ལ་སོགས་པའི་ཨ་ནི་ཚང་མ་དེ་ད་མོ་ལ་གན་ཇི་དེ་དུས་ང་ཚོའི་བོད་པའི་མོ་ལ་གན་ཇི་ཟེར་གོ་རེད། མོ་ལ་གན་ཇི་དེ་ཞབས་སོར་འཁོད་བྱས། ད་དེ་ནས་ད་དེ་ནས་ཞབས་སོར་འཁོད་པ་དེ་ནས་ད་དེ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་ལ་ད་ཡང་ཅིག་སོ་ཨ་ཤི་རམ་བཞུགས་གདན་འཇགས་ས་རང་དེ་སོ་ཨ་ཤི་རམ་དེ་ད་དེ་ནས་ཡང་ད་ལྟ་ཁྲི་དེ་ཤག་ད་ལྟ་ཁྲི་པ་རོ་བཞུགས་འདུག་བ། ཁྲི་པ་རོ་ལ་མེན་པ་བྱས། ད་དེ་ཕེབས་ལམ་དེ་ཡང་ཁ་ཐུག་ཡར་ཕྱིན་ཡོང་དུས་ཨ་ནི་ཡ་ག་ད་ཕོ་བྲང་གཉིས་པ་ཨ་ནི་སོ་ཨ་ཤི་རམ་ཡ་ག་བཅར་ཐུབ་ཀྱི་རེད། སྔས་མ་དང་མ་འདྲ་བ། སྔས་མ་ཡིན་ན་བས་ཊེག་སི་ཟེར་རུ་དུ་མཐོང་ཡས་ཁོ་ར་ཡོད་མ་རེད། ད་ལྟ་ངས་དེ་ང་རང་ཚོ་བཀའ་མོལ་ཞུས་པ་ནང་བཞིན་གྱི་ད་ལྟ་དེ་མེག་ལོར་གྱི་དཀྱིལ་དེ་ཡ་ཉི་མ་གཅིག་ལ་རྡ་ཤོད་ནས་བྷ་སི་ཐེངས་མ་གཅིག་སླེབས་ཀྱི་རེད། དེ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ་ཟིང་ཆ་ཚ་པོ་འདི་དེ་ཡ་སྐབས་དེ་དུས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་དྲིལ་བསྒྲགས་ལས་ཁུངས་ཀྱི་ཨ་ནི་ང་ཚོ་གློག་བརྙན་བསྟན་གནང་གི་རེད། དགོང་དག་ཅིག་ད་དཔེ་ལྷོད་ལྷོད་བྱས་བྱས་གློག་བརྙན་བསྟན་བྱས། འོ་ད་བགྲེས་གཞོན་ཕར་ཚུར་ཚང་མ་དཔེ་སོ་སོ་སོའི་གདན་རོབ་དང་རྐུབ་བཀྱག་རོབ་ཅིག་བསྣམས་ཕེབས་བྱས། ད་དེ་དུས་དཔེ་དྲག་རྐུབ་བཀྱག་རོབ་དེ་འདྲ་གང་ཡང་ཡོད་མ་རེད། མ་གིར་ཕེབས་བྱས་ད་གློག་བརྙན་གཟིགས་ཀྱི་རེད། གློག་བརྙན་གཟིགས་ཡས་དང་ཨ་ནི་དྲིལ་བསྒྲགས་གནང་ཡས་དང་དེ་ག་འདི་ད་འོ་དེ་ད་ལྟ་དེ་དུས་འདི་འདྲ་རེད། ད་དེ་དུས་ད་དཔེ་ཊེག་སི་ཟེར་མཁན་རོབ་དེ་འདྲ་ད་གོ་ཡས་ཁོ་ར་ཡོད་མ་རེད་ལ། ཚང་མ་དེ་མང་ཆེ་དེ་ད་མེག་ལོར་འདི་ནས་ཡར་བཞུགས་གདན་འཇགས་དགོས་ཡོད་རེད། ཨ་ནི་ཉོ་ཆ་རྒྱག་ས་རུ་དེ་རྐང་མ་ག་རྡ་ཤོད་ལ་མར་ཕེབས་དགོས་རེད། རྐང་ཐང་རང་རེད་མ་གཏོགས་རྐང་ཐང་མིན་པའི་ཁྱོན་ནས་མོ་ཊ་དང་ཊེག་སི་ཟེར་མཁན་རྩ་བ་ཉིད་ནས་གོ་ཡས་ཁོ་ར་ཡོད་མ་རེད་ལ། དེ་འདྲའི་རེ་བ་ཡང་བྱེད་མཁན་གོ་དགོས་ཀྱི་ཡོད་མ་རེད་ལ། འོ་དེ་འདྲའི་གནས་སྟངས་རེད། སྐབས་དེ་དུས་ཨ་ནི་ ད་ལྟ་དེ་ད་དཔེ་ཟིང་ཆ་ཚ་བོ་དེ་དེ་དུས་ད་ལྟ་དཀྱིལ་མཆོད་རྟེན་རིན་པོ་ཆེ་བྱས་ད་མང་པོ་ཅིག་ཡོད་པའི་ནང་ནས་སྐབས་དེ་དུས་ད་ནཱ་རོ་ཇི་གི་ད་ལྟ་དེ་ད་ཁང་པ་དེ་ཡོད་རེད། དེའི་ཁ་གཏད་དེ་ཡ་ཊི་པ་རོཌ་དེ་འགྲོ་ས་དེ་ཁང་པ་ཅིག་ཡོད་རེད། དེ་ཡ་ཟ་ཁང་བྱས་བྱས་ཟིན་པ་རེད། ཨ་ནི་རྗེས་བཀྲ་ཤིས་ལགས་ཟེར་མཁན་ཞུ་ཁོ་རང་གིས་བཀྲ་ཤིས་ཟ་ཁང་བཀྲ་ཤིས་ཟ་ཁང་ཟེར་གྱི་ཡོད་རེད། ཨ་ནི་དེ་ནས་མར་ཕེབས་པའི་སྲང་ཁ་བག་ལེབ་བཙོང་མཁན་ཅིག་ཡོད་རེད། དེ་འདྲའི་རོ་ཅིག་རེད། དེ་མིན་ད་ལྟ་མཆོད་རྟེན་རིན་པོ་ཆེ་ཡོད་ས་དང་དེ་ག་དེ་གང་ག་ད་མི་མང་སྐྱབས་བཅོལ་ཡོད་མཁན་ཚོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་ག་ཡོང་ཕེབས་ཡ་དང་། ཨ་ནི་སློབ་ཕྲུག་ཚོ་དེ་ཅིག་ཕ་མ་ཐུག་ག་ཡོང་ཡ་དང་དེ་ག་དེ་ང་ཚོ་གུར་བརྒྱབ་བྱས་ཧྲི་ཏིང་ངེ་བསྡད་རེད་མ་གཏོགས་ཁང་པ་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། དཔེ་མི་སྲིད་འགྱུར་བ་ཕྱིན་ཤག་ལགས་འོང་། ང་འདིར་རྡ་རམ་ས་ལ་ཐོག་མར་ཡོང་དུས་ཨ་ནི་ལོ་11ཡིན། ད་དེ་དུས་ང་ཚོ་བཙན་བྱོལ་བ་ཡོངས་རྫོགས་དེ་ད་ལྟ་དང་མ་འདྲ་བའི་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། བོད་ནང་ལ་ཡིན་ན་ནི་ད་སྡུག་སྦྱོང་ཞེ་པོ་ཅིག་མྱངས་བསྡད་ཡོད་རེད། ཨ་ནི་དཔེ་ཞེ་པོ་ཅིག་ད་ང་ཚོ་བློ་ཡུལ་ལས་འདས་པའི་བོད་ནང་ལ་སྡུག་སྦྱོང་མྱངས་པ་སོང་ཙང་། ཨ་ནི་དེ་འདྲའི་གི་ད་ཞེད་སྣང་གིས་ང་ཚོ་ཕ་མ་ཚོ་ང་རང་གི་ཡིན་ན་ཕ་མ་བྱས། ཨ་ནི་ད་ག་སྤུན་ཀྱག་བྱས་བྱས་ཕ་ནས་ཚུར་1959ལོར་བོད་ནས་བཙན་བྱོལ་དུ་ཡོང་། ཨ་ནི་དེ་ནས་ཤར་ཁུམ་བུ་བྱས། དེ་ནས་ཨ་ནི་63ལོ་དེ་ཨ་ནི་རྒྱ་གར་ལ་འབྱོར་བྱས། ད་64ལ་ཨ་ནི་དེ་སྐྱབས་མགོན་ཡིད་བཞིན་ནོར་བུ་སོ་ཨ་ཤི་རམ་ལ་མཇལ་བ་རེད། ད་དེ་དུས་ཀྱི་བོད་པའི་གནས་སྟངས་འདི་ཡིན་ན་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། ཕྱོགས་གཞན་པ་གཅིག་ནས་ཧ་ལས་པའི་སེམས་ཤུགས། ཨ་ནི་དཔེ་བོད་པ་ཡོངས་སུ་རྫོགས་པའི་ད་བསམ་བློའི་རྒན་གཞོན་བར་གསུམ་ཚང་མའི་གི་བསམ་བློའི་ནང་ལ་གང་མྱུར་ཨ་ནི་སོ་སོའི་ལུང་པ་ཕར་ལོག་ཐུབ་ཡ་ཅིག་དང་། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་ཕར་བོད་ཨ་ནི་ག་རེ་ཟེར་དགོས་རེད། རྩེ་ཕོ་བྲང་ལ་ཕར་གདན་འདྲེན་ཞུ་ཡས་ཀྱི་ད་སེམས་ཤུགས་འདི་ཡིན་ན་ད་བློ་ཡུལ་ལས་འདས་པ་ཡོད་རེད། ད་ཡིན་ནའི་ཁྲིད་མཐུན་རྐྱེན་འདི་ད་མི་དེ་རྒྱ་གར་གཞུང་རེད། དེ་མིན་པའི་ཨ་ནི་ད་ཕྱིའི་རོགས་ཚོགས་ཁག་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་གྱིས་ཅིག་ཡོད་རེད། དེ་ཡིན་ན་ཡང་ད་ཅིག་སྐད་ཡིག་མ་ཤེས་པའི་དཀའ་ངལ། ད་ག་ནང་བཞིན་མཐུན་རྐྱེན་ཁག་མང་པོ་ཅིག་གི་ཐོག་ནས་དཀའ་ངལ་ཆེན་པོ་བྱས་བྱས་ལྷུང་བསྡད་ཡོད་རེད། འོ་དེ་དུས་ང་དེ་ཐོག་མར་སླེབས་པའི་སྐབས་དེ་ཡ། ཨ་ནི་དེའི་སང་ཉིན་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ད་ཁྱེད་རང་ཚོ་མཇལ་ཁ་རག་གི་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་གཟུགས་པོ་བཀྲུ་དགོས་ཀྱི་ཨ་ཡོད། དུག་ལོག་བཀྲུ་དགོས་ཀྱི་ཨ་ཡོད། ཨ་ནི་སྐྲ་བཀྲུ་དགོས་ཀྱི་ཨ་ཡོད། བཀྲུས་ཤོག་ཞེས་གསུང་གི། ཨ་ནི་ང་ཚོ་ཕ་ནས་ཕར་སྦག་སུ་ནང་ལ་ཕར་ཕྱིན་བྱས་བཀྲུས་བྱས། གང་ལྟར་དུག་ལོག་གང་སོ་སོ་གང་གོན་པ་དེ་མ་གཏོགས། ཡང་ད་དེ་བཙོག་པ་ཆགས་ཤག་ད་དེ་ནས་གསར་པ་ཅིག་གོན་བསམ་པའི་སྤྱི་བཏང་བསམ་བློ་ལ་ཡོད་ནའི་མཐུན་རྐྱེན་ཐོག་ལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་མེད་པ་དེ་ཡོངས་རྫོགས་ལ་རེད་མ་གཏོགས་ཅིག་ང་གཅིག་པོ་ལ་མ་རེད། ད་ཡོངས་རྫོགས་དེ་འདྲ་བྱས་བསྡད་པ་རེད། ཡིན་ན་གལ་ཆེ་ཤོས་དེ་ངས་ཡང་བསྐྱར་ཞུ་ཡ་དེ་ཡ། མི་མང་གི་སེམས་ཤུགས། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ། ད་ལྟ་ངས་རྗེས་ལ་ཞུ་གི་ཡིན། ད་ལྟ་ང་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་སའི་ད་ལྟ་དེ་ང་ར་ད་ལྟ་ལངས་བྱས་ཡར་ལངས་བྱས་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་ན་མ་ཕེབས་སྒུག་བྱས་བྱས་བསྡད་པ་དེ་ད་ལྟ་ཡིན་ན་ཚོར་བ་དཔེ་ཤུགས་ཆེན་པོ་ཡོང་གི་འདུག་ངས་དེ་དོན་དུ་སྤྱན་འབུལ་ཞུས་ཆོག་ག་ཅིག་འོ་ད་ལྟ་ཕེབས་ལམ་འདི་ད་ག་རང་རེད། ད་དེ་ནས་ཡར་བྱས་བྱས་ཡར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་ཕྱོགས་གཞན་པ་གཅིག་ནས་སྐབས་དེ་དུས་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་བཞུགས་གདན་འཇགས་ས་ཕོ་བྲང་ཡ་གིར་སོང་ཙང་འདི་ད་གླིང་སྐོར་འདི་རེད། དེ་ནས་བྱས་བྱས་འདུག་བྱས་བྱས་གླིང་སྐོར་བྱས་བྱས་བགྲེས་སོང་ཚོ་ཨ་ནི་གླིང་སྐོར་ཆིབས་གནང་གི་རེད། འོ་དེ་གླིང་སྐོར་ད་གླིང་སྐོར་བསྡུས་འདི་ནས་ཆིབས་གནང་གླིང་སྐོར་བསྡུས་པ་དེ་རེད། གླིང་སྐོར་རྒྱས་པ་དེ་ད་ལྟ་དེ་ཤག་ད་ཊི་པ་རོཌ་བཞུགས་འདུག་པ། ད་ཊི་པ་རོཌ་ནས་མར་ཡོང་བྱས་མེག་ལོར་ཕེབས། ཨ་ནི་དེ་ནས་ཡར་བྱས་བྱས་འདུག་བྱས་བྱས་འདུག་བྱས་བྱས་ཆ་ཚང་དེ་ལ་ཨ་ནི་ད་དེ་དུས་གླིང་སྐོར་རྒྱས་པ་དེ་བརྩི་དགོས་རེད། འོ་དེ་འདྲ་ཞིག་རེད་ལགས། 69ཚོད་ན་ནི་འདུག་པ་ཅིག་ས་ཆ་ད་སྤྲད་པ་ཟེར་དགོས་རེད་པས། ད་ད་ག་རྒྱབ་རྒྱབ་པ་ཟེར་དགོས་རེད་པས། བྱས་བྱས་འདུག་པ་སྐྱོན་བྱས། ད་ལྟ་འདིའི་ཁང་པ་འདི་བཞུགས་ཁང་འདི་ང་ཚོའི་ད་ལྟ་བཀའ་ཟུར་བདེ་སྲུང་བཀའ་ཟུར་ད་ལྟ་འབྲོང་ཆུང་དངོས་གྲུབ་ལགས་ནང་མི་གི་གཟིམ་ཤག་དེ་འདི་རེད། ཕར་ཕྱོགས་དེ་བྱས། ཨ་ནི་ད་གའི་འོག་དེ་འོག་ད་ག་ངའི་ཨ་མ་གཤེགས་མཁན་གྱི་ཡང་དེ་ཁང་པ་ཆུང་ཆུང་ཅིག་ད་གའི་འོག་དེ་ཡོད། དེ་ག་དེ་ཆ་ཚང་དེ་ད་1969ནས་ཨ་ནི་འགོ་བཙུགས་གནང་བ་རེད། དེའི་གོང་ལ་དེ་གའི་གང་ག་ཤིང་ནགས་བྱས་བྱས་དེ་པས་ ཁང་པ་རྒྱབ་ཆོག་གི་ཡོད་མ་རེད་ལ། འོ་དེ་འདྲས་བསྡད་བསྡད་ཡོད་རེད། ད་ད་ལྟ་དཔེར་ན་གཙུག་ལག་ཁང་མ་ག་ཡིན་ན། གཙུག་ལག་ཁང་དང་སྐྱབས་མགོན་ཡེ་ཤེས་ཕོ་བྲང་མ་ག་ཡོད་ཙང་མི་གང་གས་ད་མ་ག་ཅིག་འཚང་ཁ་རུ་རྒྱབ་བྱས་བཞུགས་ཀྱི་ཡོད་རེད་བ། ད་ག་ནང་བཞིན་པས། ཨ་ནི་1960་ཐམ་པ་ནས་ཨ་ནི་68་བར་དུ་ཡན་དེ་ཅིག་པའི་མི་མང་གང་གས་ད་སོ་སོ་སོ་གི་ཅིག་ཁང་པ་རུ་ཅིག་ཐེབས་ཆག་རུ་ཅིག་བརྩིས་ཐུབ་པ་ཡིན་ན། ད་འདིའི་རྒྱལ་རྒྱུད་འདི་པས་ད་ཁོང་ཚོ་གང་གས་པས་འདི་རུ་ཅིག་གོ་རེད། ཡིན་ནའི་ཅིག་ས་ཆ་འདི་ག་འདི་སྐབས་དེ་དུས་ཉོས་པ་རུ་དེ་འདྲས་གས་མ་རེད། ཨ་ནི་མི་ད་ཅིག་ད་རྗེས་ལ་ཨ་ནི་ད་མི་རྒྱ་གར་གཞུང་ཚོ་བཀའ་དྲིན་ཆེན་པོ་སོང་ཙང་མི་ཆོག་མཆན་རུ་གནང་བྱས་ནི་གཞི་ནས་ད་བིལ་ཌིང་བསླང་ཡ་རུ་དེ་འདྲས་ཆགས་རུ་བ། སྔས་མ་ཡིན་ན་ཐེབས་ཆག་ཅིག་རང་རེད། ཐོག་དེ་ལྕགས་ཤོག་བྱས་དེ་འདྲས་ཁང་པ་གཅིག་གཉིས་དེ་ལྷག་བསྡད་ཤག་ཨོ་དེ་འདྲས་བྱས་སྐྱོ་བོ་ཞུ། ཨ་ནི་དེ་ནས་དེའི་སྒང་དེ་ག་རེ་ཡོད་རེད་ཟེར་ན། འདིའི་ཕེབས་ལམ་དེ་སྐྱབས་མགོན་ཡེ་ཤེས་ནོར་བུ་ཡར་མར་ཞེ་དྲག་བྱོན་གནང་གི་རེད། དེ་དུས་ཞབས་ཐང་ཞེ་དྲག་ཕྱིན་ནོ། དེ་ཕེབས་རོགས་གནང་ཞེ་དྲག་ཕིག་མ་རེད། དེ་ནི་མ་ད་ལྟ་མོ་ཊ་མོ་མ་གས་ཡ་ད་ང་ཚོའི་བོད་ཀྱི་ལས་ཁུངས་འདི་གའི་ཆ་ཚང་མ་གས་ཡོད་རེད། མ་གས་ཆིབས་བསྒྱུར་གནང་ཡ་ཡིན་དུས་དེའི་ཕེབས་ལམ་དེ་ཡ་ཡེ་ཤེས་ནོར་བུ་ཡར་མར་ཆིབས་བསྒྱུར་གནང་ཙང་ཨ་ནི་མི་མང་གང་གས་ད་དེའི་གཡས་གཡོན་དེ་བཞུགས་གདན་འཇགས་ཡ་བྱུང་ན་ནི་ཡང་ཡང་གི་ག་རེ་ཞུ་དགོས་རེད། ད་མཇལ་ཁ་རག་གི་ཡོད་རེད་བ། ཨ་ནི་དེ་འདྲས་ད་གནས་ཚུལ་མང་པོ་ཅིག་ལ་བལྟས་བྱས་ད་ཅིག་ཨོ་དེ་འདྲས་ཅིག་ཞུ་ཡ་ཆགས་པ་རེད། ཨ་ནི་ངའི་ཨ་མ་བཀའ་དྲིན་ཅན་ཨུ་རྒྱན་སྒྲོལ་མ་ཡང་ཨོ་དེ་ཨོ་ཙེ་ཁང་པ་ཆུང་ཆུང་འདྲ་ཅིག་ཡོད་དུ་ཨོ་དེ་ཨོ་དེའི་གཡས་གཡོན་དུ་དེ་འདྲ་ཆགས་པ་རེད་ད། ད་དེ་དུས་ཁང་པ་སྒྲོན་པའི་ཕལ་ཆེར་བཟོ་ལྟ་འདྲ་བོ་གཅིག་ད་དེ་དེ་འདྲས་ཅིག་ལྷག་བསྡད་ཤག་ད་དེའི་སྐབས་དེ་དུས་ད་བྲག་ག་རུ་ཅིག་རང་རེད་དེ། ག་རེ་ཞུ་དགོས་རེད། སི་མེན་འདྲ་བོ་ད་ཅིག་དུ་བ་གཞན་མང་པོ་ཅིག་དེ་ཡོད་མ་རེད། སྤྱིར་བཏང་འདྲ་བོ་བྱེད་དུས་ད་ཁོ་འཕྲལ་སེལ་གྱི་ཁང་པ་སོ་སོ་བཞུགས་གདན་འཇགས་ཡ་རེད་ཅིག་མ་གཏོགས། ད་ཕུགས་ཀྱི་བསམ་བློའི་ནང་ལ་བོད་ལ་མགྱོགས་པོ་ལོག་ཡ་རེད། ལོག་ཐུབ་པ་ཤོག་ཅེས་ཅེས་སྨོན་ལམ་བརྒྱབ་བསྡད་ཡོད་རེད། ད་རེད། འོ་དེ་འདི་འོ་དེ་རེད། ད་དེ་ནས་ཡ་ཆིབས་བསྒྱུར་གནང་ས་དེ་ད་ག་རང་རེད། ཕེབས་ལམ། ཁང་པ་དེ་སྐབས་དེ་དུས་ཀྱི་ཁང་པ་གཅིག་དེ་ལྷག་བསྡད་ཤག་དེ་ཨ་ནི་ག་རེ་ཞུ་དགོས་རེད་དེ། མི་རྙིང་མའི་གི་དེ་གནང་བྱས་ཆོས་ཕྱོགས་ཐོག་ལ་ཞེ་དྲག་གི་མཁྱེན་པ་རྒྱས་པོ་དང་། ཨ་ནི་དེའི་གཡས་གཡོན་དུ་བ་ཅིག་ཞབས་རིམ་ཕབ་གནང་མཁན་རེད། མོ་སྐྱོན་མཁན་རེད། ད་ག་ནང་བཞིན་གྱི་སྐྱེམས་ཅིག་རུ་བྱུང་སོང་ན་རྩིས་བརྐོ་གནང་མཁན་རེད། དེ་ཞོལ་བ་བླ་མ་ལགས་ཞུ་རེད། ཞོལ་བ་བླ་མ་ལགས་ཀྱི་གཟིམ་ཁང་དེ་འདི་རེད། ད་འདི་ད་ག་རང་ཅིག་བསྡད་ཤག་ད་ཐོག་དེ་ཚོ་ད་ག་རང་རེད། ད་འདི་འདྲས་བྱས་བྱས་ཞོལ་བ་བླ་མ་ལགས་བཞུགས་གདན་འཇགས་ས་དེ་འདི་རེད། འདས་ད་པའི་མོ་ལོ་རྒན་ཅིག་གི་རྐང་ད་མི་དེ་སྐྱབས་རྗེ་རྡོ་རྗེ་འཆང་། སྐྱབས་རྗེ་གླིང་རིན་པོ་ཆེ་དང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། སྐྱབས་རྗེ་ར་སྟོད་རིན་པོ་ཆེ་རེད། ཨ་ནི་བྱས་བྱས་ག་དུས་ཡིན་ནའི་བཅར་ནས་བཅར་བྱས་སྙན་སེང་ཞུ་ཡས་ཡོད་དེ། ཡིན་ནའི་ད་ཁོ་ཁ་ཐུག་ཁ་ཐུག་གི་ཡང་དུ་བ་ཅིག་ཅིག་ཞུ་ས་རུབ་ད་རྩིས་བརྐོ་ས་རུབ་ད་དེ་འདྲའི་ཨ་ནི་ད་དེ་དུས་སྨན་རྩིས་ཁང་ཡོད་ད་ཡོད་རེད་དེ། དེ་འདྲའི་དམིགས་བསལ་གང་མེད་ཙང་འོ་ཞོལ་བ་བླ་མ་ལ་གནང་དགོས་རེད། དེ་ཞོལ་བ་བླ་མ་བཞུགས་གདན་འཇགས་ས་དེ་རེད་ད། དེ་དུས་ད་དེ་ཊེང་ཀི་དེ་འདྲའི་གང་ཡོད་མ་རེད། ད་ཆུ་དེ་ཀ་ལ་ནས་ལེན་ག་འགྲོ་དགོས་རེད་བ་ལགས། ད་དེ་ངས་ཅིག་ཞུས་ཆོག་ག་ཅིག་ད་དེ་བཀག་ཤག་མ་གཏོགས་དེ་ད་དེ་གཟིམ་སྒོ་ག་རེ་ཞུ་དགོས་རེད། ཅིག་འཕྲལ་སེལ་གྱི་གཟིམ་སྒོ་ཅིག་ཡོད་རེད། ད་མི་མང་མཇལ་མར་གནང་དུས་ང་ཚོ་གང་ག་འདི་ནས་མར་སྒུག་བསྡད་དགོས་རེད། ཨ་ནི་འདི་ནས་དེ་སྐུ་སྲུང་ཁོ་རང་ཚོ་བྱས་བྱས། ཨ་ནི་དེ་དུས་དཔེ་ཐོ་ཀློག་ད་དེ་འདྲའི་གང་ཞེ་དྲག་ཡོད་མ་རེད། ད་ཁྱེད་ཚོ་ཡར་ཤོག་གསུང་གི་རེད། ཨ་ནི་འདི་ནས་ཡར་འཛུལ་འགྲོ་དགོས་རེད། དེ་ཅིག་རྒྱལ་སྒོ་ཟེར་དགོས་རེད་པས། ཅིག་འཕྲལ་སེལ་གྱི་ཅིག་ཡོད་རེད། ད་འདི་ནས་ཡར་བྱས་བྱས་ནི་ཡར་འདུག་ཕྱིན་པ་ད་ག་ཨ་ནི་ད་མི་མང་མཇལ་ཁ་ཞུ་སའི་ཐང་སྟེང་འདི་སླེབས་ཀྱི་རེད། འོ་ད་འདི་ད་དེ་དུས་ད་འདི་ནས་བཟོ་བཅོས་ཞེ་པོ་སྐྱོན་ཤག་འདི་ནས་ཡར་བྱས་བྱས་ཡར་མཇལ་ཁ་འགྲོ་དགོས་རེད་ལགས། ད་དེ་ཡང་རྒྱལ་སྒོ་ཟེར་ནས་འདི་སྔས་མའི་ད་ག་རང་བཞུགས་ཤག་ད་འདི་ཕོ་བྲང་ནང་ལ་བཞུགས་གདན་འཇགས་ནི་རེད། ད་ག་ནང་བཞིན་གྱི་ཡང་གནད་ཡོད་ཀྱི་མི་སྣ་དེ་འདྲ་ཡར་ཆིབས་གནང་ཡ་དང་། ཨ་ནི་ཡང་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ནས་མར་ཆིབས་གནང་བྱས་མར་ མོ་ཊ་མོ་རེད་དུ་བ་མ་ཆུ་ནང་དུ་འོ་ད་གར་སུ་བ་རེད། ད་གཟིམ་སྒོ་དེ་དེ་རེད། ཡིན་ན་ཡང་འདི་ཡང་མང་ཚོགས་ཐོག་ལ་ཡར་མ་དེ་ག་ཡར་མ་བཅར་ཡག་གི་གང་སུ་རེད། གཟིམ་སྒོ་དེ་མ་རེད། ད་མང་ཚོགས་ཐོག་ལ་བཅར་ཡག་གི་གཟིམ་སྒོ་དེ་ད་ཡར་བསྡད་ཡོད་རེད། དེ་སྤྱན་འབུལ་ཞུ་ཆོག་ག་བྱེད། ད་དེ་ད་སྐབས་དེ་དུས་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་རེད། ད་ག་ནང་བཞིན་གྱི་རྒྱལ་ཡུམ་དམ་པ་རེད། ད་ཕོ་བྲང་གཉིས་པ། ད་བཙན་བྱོལ་དུ་ཆིབས་གནང་པའི་ཕོ་བྲང་གཉིས་པ་སོ་ཨ་ཤི་རམ་གྱི་ད་དེ་ཕེབས་སོང་། ད་དེ་མ་གི་ད་ལྟ་ཁྲོམ་གྱི་མེག་ལོར་ནས་ཡར་བརྩིས་ཡོང་དུས་ཕལ་ཆེར་ཀི་ལོ་མི་ཊར་ཕྱེད་ཀ་ཙམ་མེད་འགྲོ་བསམ་པ་རེད་དྲན་གྱི་འདུག་ད་དེ་ཡིན་དུས་ད་དེ་གཟིམ་སྒོ་དངོས་གཞི་དེ་ད་དེ་རེད། ད་ད་ལྟ་ཁོ་ཚོས་ཕྱིས་སུ་འགྱུར་བ་བཏང་ཤག་མ་གཏོགས་དེ་སྔས་མ་བོད་བཟོ་ཅིག་ག་རེ་ཟེར་དགོས་རེད། བོད་བཟོ་དེ་པའི་རྒྱལ་པོ་དེ་འདྲ་དེ་ཤག་ནང་བཞིན་དེ་ཡོད་མ་ཅིག་བོད་བཟོ་ད་ག་རང་ཡོད་རེད། དེ་བྱས་ད་དེ་ནས་ཡར་ད་ཅིག་གསུང་ཆོས་རེད། ད་ག་ནང་བཞིན་གསོ་སྦྱོང་ཚུགས་ཡས་རེད། ཨ་ནི་དེ་འདྲ་ཅིག་གང་ག་མང་ཆེ་དེ་ད་དེ་ནས་ཡར་ཕེབས་དགོས་རེད། རྒྱལ་པོ་ད་གཟིམ་སྒོ་ཨ་མ་རང་དེ་འདི་རེད། ད་གཟིམ་སྒོ་ཨ་མ་འདི་ནས་ད་འདི་ནས་ཡར་འདུག་སེ་ཡར་བྱས་པས་ད་ད་ལྟ་འདི་དེ་གི་སྒང་དེ་ད་ལྟ་ཏུ་ཤི་ད་བྱས་བྱས་ད་གང་ལྟར་ཅིག་བླ་མ་ཡེ་ཤེས་དང་བླ་མ་བཟོད་པ་རིན་པོ་ཆེ་གི་ད་ཆོས་ཚོགས་ད་རྡ་རམ་ས་ལ་གི་ད་ཏུ་ཤི་ད་སེན་ཊར་བྱས་བྱས་པས་ཞེ་དྲག་གི་མཚན་སྙན་ཡོད་བསྡད་པ་འདི་ཡ་གི་ཡོད་རེད། ད་ཡ་གི་འདི་ཏུ་ཤི་ད་མེད་པའི་གོང་དེ་ཡ་ཨ་ནི་1961་ཙམ་ནས། ད་60་ཐམ་པ་ནས་བྱས་བྱས་ལོ་ག་ལ་གང་འཚམ་ཅིག་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཡོངས་འཛིན་གཞོན་པ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཨ་ནི་བཞུགས་གདན་འཇགས་ས་དེ་ད་ཡ་གི་རེད། ཡ་གི་ཡང་ཅིག་དབྱིན་ཇིའི་སྐབས་ལ་བསྐྲུན་པའི་གང་ལྟར་ཅིག་ཁང་པ་ཅིག་ཡོད་རེད། གཟིམ་ཁང་ཅིག་ཡོད་རེད། དེ་བྱས་ཨ་ནི་ལྷག་པར་དུ་ཡང་ད་ཕོ་བྲང་འདི་ཡིན་དུས། ཨ་ནི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཐུན་མོང་མ་ཡིན་པའི་གྲྭ་ཚང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་ནས་བྱས་བྱས་ད་དཔེ་གྲྭ་ཚང་བསམ་གྱིས་མི་ཁྱབ་པ་དེ་ད་དེ་ཆོས་ཕྱོགས་ཀྱི་ཞབས་ཕྱི་ཞུ་དགོས་དུས་ཨ་ནི་ཕོ་བྲང་དང་ཐག་ཉེ་བ་ཅིག་དགོས་དུས་ཨ་ནི་ཌལ་ཧོ་སི་ནས་སྐུ་ཞབས་ཚོ་ཚུར་སྤོས་བཞུགས་གནང་བྱས་ཨ་ནི་1961་ཙམ་ནས་ཨ་ནི་1968་89་ཙམ་བར་དུ་ཨ་ནི་དེ་བཞུགས་གདན་འཇགས་པ་རེད། ཨ་ནི་དེ་དུས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཨ་ནི་བཞུགས་གདན་འཇགས་ས་དེ་ད་ད་ལྟ་མ་གའི་གངས་སྐྱིད། ད་ལྟ་དེ་བཀའ་ཤག་གི་ད་ལྟ་དེ་ག་རེ་ཟེར་དགོས་རེད། བིལ་ཌིང་ཟེར་ན་མི་འདུག་ད་དེ་ཡ་ཡང་དེ་ཅིག་བཞུགས་ཁང་ཅིག་ཡོད་རེད། དེ་སྐྱབས་རྗེ་རྡོ་རྗེ་འཆང་ཨ་ནི་ཁྲི་བྱང་རིན་པོ་ཆེ་བཞུགས་གདན་འཇགས་པ་རེད། ད་འདི་ནས་ལམ་ཁ་འདི་ནས་ཡར་ཙི་ཡར་ཕྱིན་པ་ད་ག་ཨ་ནི་ཡང་ཁ་ཐུག་རུ་བྱས་བྱས་ཕ་གི་ཟུར་གདོང་དེ་ཨ་ནི་འདི་ཡོད་རེད། སྐྱབས་མགོན་ཡིད་བཞིན་ནོར་བུ་ཡོངས་འཛིན་རྒན་པ་ཨ་ནི་སྐྱབས་རྗེ་ཨ་ནི་གླིང་རིན་པོ་ཆེ་རྡོ་རྗེ་འཆང་། ཨ་ནི་དགའ་ལྡན་ཁྲི་ཚོ་97་པ། ཨ་ནི་བཞུགས་གདན་འཇགས་ས་དེ་དེ་ནས་ཡར་མེ་མདའི་ཐུགས་ཐག་ཉེ་བོ་རེད། ཡར་ད་ག་ཡོད་རེད། ཨ་ནི་ད་གའི་ཞོར་དེ་ཨ་ནི་སྐྱབས་རྗེ་ར་སྟོད་རིན་པོ་ཆེ་བཞུགས་གདན་འཇགས་པ་རེད་ལ་རེད། ཨ་ནི་ར་སྟོད་རིན་པོ་ཆེ་བཞུགས་གདན་འཇགས་ས་འོག་སུ་ད་ག་ཡན་དེ་ཅིག་ཁང་པ་ཅིག་ཡོད་རེད། ཁང་པ་རྙིང་པ་ཅིག་ཡོད་རེད། དེའི་ནང་ལ་ཐོག་མ་ད་སྨན་རྩིས་ཁང་ཚུགས་ས་དེ་དེ་རེད། ཨེམ་ཆི་ཡེ་ཤེས་དོན་ལྡན་ལགས་དང་སྐབས་དེ་དུས་ཀྱི་ཨེམ་ཆི་ཚོས་ད་ཐོག་མ་སྨན་རྩིས་ཁང་ཚུགས་གནང་ས་དེ་འོ་ད་དེ་ཡ་ད་ག་རང་རེད། དེ་ཡ་ནི་སྨན་རྩིས་ཁང་བྱས་ཨ་ནི་དེ་འདྲ་རྩིས་ཡིན་འདྲ་ལབ་གནང་གི་ཡོད་རེད། དེ་འདྲ་སོང་ཙང་རྣམ་རྒྱལ་གྲྭ་ཚང་ནས་སྐུ་ཞབས་གཞོན་པ་མ་ག་ལ་གང་འཚམ་ཅིག་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་དགོངས་བཞེས་གནང་བྱས་ཨ་ནི་ཁ་ཤས་སྨན་སློབ་ག་གཏོང་བ་གནང་བ་རེད། ཨ་ནི་ཁ་ཤས་རྩིས་སློབ་ག་གཏོང་བ་གནང་རེད། ཨ་ནི་དེ་འདྲའི་ཐོག་ནས་དཔེ་སྨན་པ་ཡག་པོ་འདྲ་ཆགས་བསྡད་ཡོད་རེད། བྱས་བྱས་ད་ད་ལྟ་མང་ཆེ་དགོངས་པ་གཞན་དུ་གཤེགས་ཚར་བ་རེད། བྱས་ཙང་ག་ཡ་ག་ཡ་གྲྭ་ཚང་སྐུ་ཞབས་བོད་ལ་ཡིན་ན་རྣམ་རྒྱལ་གྲྭ་ཚང་སྐུ་ཞབས་174་བྱས་75་པ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་བྱས་བྱས་ད་རྒྱལ་མཆོག་སྐུ་ཕྲེང་བདུན་པ་ནས་བྱས་བྱས་ཨ་ནི་རྣམ་གྲྭ་175་བྱས་བྱས་རྣམ་གྲྭ་175འི་ནང་ནས། ཨ་ནི་ད་བཙན་བྱོལ་དུ་ཕེབས་ཐུབ་པ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལྷན་རྒྱས་ལ་སྐུ་ཞབས་གསུམ་ཙམ་ཅིག་ཆིབས་གནང་ཐུབ་པ་རེད། ཨ་ནི་དེ་བྱིངས་དེ་གས་དེ་ཨ་ནི་སོ་སོ་སོ་དེ་བྱས་བྱས་ཁྱོན་བསྡོམས་པས་རྒྱ་གར་ས་ཐོག་ལ་ཨ་ནི་59་རེ་60་གཡས་གཡོན་ལ་ཕེབས་ཐུབ་པ་དེ་ཨ་ནི་52་ཕེབས་ཐུབ་པ་རེད། 52་ནས་ད་ག་ལ་གང་འཚམ་ཅིག་ཨ་ནི་གཡས་གཡོན་ཆིབས་གནང་བྱས་ད། རྐང་ད་ལྟ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མ་བཞེངས་གོང་ལ་བཞུགས་གདན་འཇགས་ས་དེ་འོ་ཡ་ག་རེད། དེ་ནས་ཕ་གི་དེ་ད་ག་རང་བསྡད་ཤག་ད་ཕ་གི་དེ་སྐབས་དེ་དུས་ཀྱི་རྒྱ་གར་སྐུ་སྲུང་ཚོ་བཞུགས་གདན་འཇགས་ས་དེ་ཕ་གི་རེད། ད་ག་དེ་ད་ད་ལྟ་ད་ག་རང་ད་སྤྱིར་བཏང་ད་དཔེ་ག་རེ་ཟེར་དགོས་རེད། ད་ལོ་མང་པོ་ཕྱིན་ཙང་ཉམས་གསོ་དགོས་ཡ་རུ་འདུག་མི་འདུག་གཞིས་ཁང་གི་ཁང་པ་རང་དེ་ད་ག་རང་བཞུགས་ཤག་ད་ག་རང་རེད། ད་དེ་ནས་ཡར་འགྱུར་བ་ག་རེ་ཕྱིན་འདུག་ཟེར་ན། ད་དེ་ནས་ཡར་ཕྱིན་པའི་ད་ཕེབས་ལམ་ད་ག་རང་རེད། ད་ཡར་ཚོ་ཁང་པ་གསར་པ་དེ་ག་དེ་དཔེ་ད་གསར་པ་རང་རེད། དེ་སྐབས་དེ་དུས་རྩ་བ་ཉིད་ནས་ཡོད་མ་རེད། དེ་ངས་རྗེས་ལ་སྙན་སེང་ཞུ་དགོས་ཆོག་ཅེས། ད་དེ་ནས་ཕེབས་ལམ་འདི་ནས་ཁ་ཐུག་ཕར་ཞུ་གནང་དུས། ད་ཕོ་བྲང་རང་དེ་མཇལ་གནང་གི་རེད། ད་ང་འདིར་ཡོང་དུས་ཐོག་མར་འདིར་བཅར་ཡ་དེ་1964། དེ་དུས་ལོ་11་རེད། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་བ་རེད། དཔེ་བློ་ཡུལ་ལས་འདས་པའི་དངོས་གནས་དྲང་གནས། ཨ་ནི་དེའི་རྗེས་དེ་ཨ་ནི་ད་ང་དེ་ནས་ད་ལོ་ཁ་ཤས་རྗེས་ལ་ཟློས་གར་ད་ལྟ་ཀོ་ལིམ་ཟློས་གར་ཟེར་གི་རེད། དེ་དུས་ད་ཀོ་ལིམ་ཟློས་གར་བྱས་རྗེས་ད་དེ་བསྡད་པ་རེད། ཨ་ནི་བསྡད་པའི་སྐབས་དེ་ཡ་ཨ་ནི་ང་བཀའ་བློན་སྦུག་རང་ནས་སློབ་གྲྭ་གཏན་འཇགས་སློབ་གྲྭ་དེ་བཀའ་བློན་སྦུག་ལ་ཕྱིན་པ་རེད། ཨ་ནི་བཀའ་བློན་སྦུག་ལ་ཕ་གིར་གྲྭ་པ་བྱས། ང་ཚོ་གྲྭ་པ་དྲུག་སྤུ་གུ་65་ཙམ་ཞིག་གྲྭ་པ་བྱས། དེ་དུས་དེ་ཚུར་བསྐྱར་དུ་ཚུར་ཡོང་དུས་ང་གྲྭ་པ་རེད། ད་དེ་འདྲ་ཡིན་དུས་དེ་ང་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཨ་ནི་རྒྱ་གར་ལ་ཆིབས་གནང་བའི་ཨ་ནི་ཆིབས་གནང་བའི་རྗེས་ཀྱི་ད་གང་ལྟར་ཅིག་ལམ་རིམ་གསུང་ཆོས་བཀའ་ཆོས་དང་པོ་དེ་དེ་གནང་བ་རེད། དེ་དུས་ང་ཟློས་གར་ཡོད། ཨ་ནི་དེ་དུས་གང་ཐུབ་ཐུབ་ཀྱིས་ཨ་ནི་གསུང་ཆོས་ཞུ་ཡ་དང་ཨ་ནི་གསུང་ཆོས་མཐའ་མ་དེ་ཡ་ཨ་ནི་སེམས་བསྐྱེད་ཀྱི་མཆོད་པ་གནང་བྱས་དེ་འདྲའི་སྐལ་བ་བཟང་པོ་བྱུང་སོང་། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཀྱི་གནས་སྟངས་དང་ད་ད་ལྟ་ཅིག་བསམ་བློ་བཏང་ཡོང་དུས། ད་སྤྱིར་བཏང་འགྱུར་བ་ཟེར་མཁན་འདི་ཁོ་རང་སྤྱིར་བཏང་བས་ང་རང་ཚོས་བཀག་མ་ཐུབ་པའི་ཅིག་རེད། འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ཨ་ནི་ད་ག་ནང་བཞིན་ད་བཞུགས་ཁང་འདི་ཡིན་ན་ད་དཔེ་ཧ་ལས་པའི་ད་གལ་ཆེན་པོ། སྐབས་དེ་དུས་ཁོ་རང་མི་ད་ལྟའི་འདུག་ངས་དེ་ཚོར་བ་དེ་སླེབས་ཐུབ་སླེབས་ཀྱི་འདུག་ཡིན་པ་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་ད་སྐུ་དངོས་སུ་དེ་བཞུགས་མེད་པ་ཡིན་ཙང་ཡང་ཁོ་རང་ཚོར་སྣང་དེ་ཏོག་ཙམ་ཡང་མ་འདྲ་རུ་འབྱུང་གི་འདུག་བ། ཅིག་ད་དེ་སྔས་མ་བཞུགས་གདན་འཇགས་ས་དེ་རེད་བསམ་པ་ཅིག་མ་གཏོགས་པས་སྐྱབས་མགོན་ཡིད་བཞིན་ནོར་བུ་དེ་བཞུགས་གདན་འཇགས་ཡོད་བསམ་པའི་ད་ཚོར་བ་དེ་ཡང་སླེབས་ཐུབ་ཀྱི་མི་འདུག་བ། ད་ཡིན་པ་ཡིན་ན་ད་དེའི་སྒང་དེ་ང་ཚོ་རུ་བྱས་ན་དེ་དཔེ་སྐྱབས་མགོན་ཡིད་བཞིན་ནོར་བུ་ཐོག་མར་མཇལ་ས་དང་། ཨ་ནི་དེ་འདྲའི་ཡིན་དུས་ད་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ད་ལྟ་ཅིག་སྙིང་བསྡུས་འདྲ་བོ་ཞུས་ན་དགའ་སྐྱོ་གི་ཚོར་བ་གཉིས་ཆ་ཡོང་གི། དགའ་བོ་གཅིག་ནི་ད་དུང་ཡིན་ན་ཡང་ད་ལོ་ད་ག་ཟིག་གི་བྱས་བྱས་ད་ལྟ་དེ་ཡང་ཕོ་བྲང་དེ་མཇལ་ཡ་ཅིག་ཡོད་རེད། ཨ་ནི་ཡང་སེམས་པ་སྐྱོ་བ་གཅིག་ལ་ནི་ད་དེ་ཕོ་བྲང་འདི་ད་སྔས་མ་ལོ་རྒྱུས་ལྡན་པའི་ཕོ་བྲང་། ཨ་ནི་ག་རེ་ཞུ་དགོས་རེད། དེ་སྤྱིར་བཏང་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ཕ་གིར་མ་སུ་རི་བཞུགས་གདན་འཇགས་དུས་ནས་ད་གང་ལྟར་བཙན་བྱོལ་སྒྲིག་འཛུགས་མི་གང་ལྟར་ཅིག་བཙན་བྱོལ་བོད་གཞུང་ཟེར་དགོས་རེད་པ། བཙན་བྱོལ་བོད་གཞུང་འདི་ཕ་གིར་དབུ་འཛུགས་གནང་པ་རེད། ལྷག་པར་དུ་ཡང་ད་དེ་ཆིབས་གནང་བྱས་པས་ད་དངོས་གནས་དྲང་གནས་ཀྱི་སྲ་བརྟན་གནང་བྱས། ཨ་ནི་དེ་གཞིས་ཆགས་ཁག་བཙུགས་གནང་ཡས་རེད། སློབ་གྲྭ་ཁག་བཙུགས་གནང་ཡས་རེད། ཞེ་པོ་ཅིག་གི་ཐུགས་འགན་བཞེས་བྱས། དེ་འདྲས་ཡིན་དུས་ད་འདི་དཔེ་ག་རེ་ཞུ་དགོས་རེད། ཕྱོགས་གཞན་པ་གཅིག་ནས་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ཙམ་མ་ཡིན་པའི་དཔེ་ག་རེ་ཞུ་དགོས་རེད། ད་ཅིག་འཛམ་བུ་གླིང་གི་ཆེ་མཐོང་ཡོད་པའི་ད་གནས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཡོང་དུས། དེ་ཤ་བོད་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ང་ཚོ་གནས་མཇལ་ཕེབས་ཀྱི་ཡོད་རེད། གནས་མཇལ་ཕེབས་བྱས་དེ་ས་ཆ་འདི་དང་འདི་སྔས་མ་སྟོན་པ་བཅོམ་ལྡན་འདས་བཞུགས་གདན་འཇགས་ས་རེད་ཟེར་ཏེ་ཏུག་ཏུག་བྱས་བྱས་ང་ཚོ་མཇལ་བྱས་པས་ཐག་རིང་པོ་ནས་ཕེབས་ཀྱི་ཡོད་རེད། ད་འདི་སོ་ཨ་ཤི་རམ་འདི་ད་གནས་ཆེན་ནང་གི་གནས་ཆེན་གལ་ཆེན་པོ་ཞེ་པོ་ཅིག་ང་རས་དེ་འདྲ་ཚོར་གྱི་ཡོད་རེད་པས། ཧ་ལས་པའི་གནས་ཆེན་གལ་ཆེན་པོ་ཅིག་དེ་འདྲའི་ཡིན་དུས། དེ་རིང་ངས་དེ་ད་ང་རས་གང་ཤེས་པ་དང་། ད་དེ་དུས་ད་ང་ད་ཆུང་ཆུང་རེད་དེ། ཡིན་པ་ཡིན་ན་ད་ལྟའི་དེའི་ཐོག་ལ་ངས་ལོ་མང་རིང་ལ་སོ་སོ་སོ་གི་རྩད་གཅོད་ཞུས་བྱས། རྩད་གཅོད་ཞུ་ས་དེ་ཡས་པའི་ཁུངས་ལྡན་གྱི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཞབས་ལ་བཅར་བྱས། ལོ་མང་རིང་ཞབས་ལ་བཅར་བྱས་དེ་བཞུགས་གདན་འཇགས་མྱོང་པ་དེ་ཚོ་ལ་ང་རས་ཀྱི་པར་དེ་བརྒྱབ། ཨ་ནི་སྤྱན་འབུལ་ཞུས། ཨ་ནི་སྐུ་ཞབས་ཚོས་ཡ་འདི་འདི་རེད། འདི་འདི་རེད་བྱས་བྱས། ཨ་ནི་པའི་ག་རེ་ཟེར་ལྷུག་པོའི་ཐོག་ནས་བཀའ་སློབ་གནང་པ་དེ་ད་འདི་དེ་གསལ་བཤད་ཞུ་ཡ་བྱུང་དུས་ཡང་ཁོ་ཡང་ཅིག་བསྐྱར་ལོག་ཐེབས་པའི་བཟོ་འདྲ་ཅིག་ཚོར་བ་ཡག་པོ་བྱུང་འདུག། ད་དེ་རིང་གནམ་གཤིས་ཞེ་པོ་ཡག་པོ་འདུག་དེ་འདྲ་ཡིན་དུས་ད་འདི་ད་སོ་ཨ་ཤི་རམ་གྱི་སྐྱབས་མགོན་ཡིད་བཞིན་ནོར་བུ་བཞུགས་གདན་འཇགས་ས་ད་ཨ་མ་རང་འདི་ད་འདི་རེད། ད་དེ་ཡ་འགྱུར་བ་རུ་ག་རེ་ཕྱིན་བཞག་ཟེར་ན། སྔས་མ་ང་ཚོའི་དྲན་པ་དེ་ཡ་འདི་ག་རེ་ཞུ་དགོས་རེད། འདི་སྤང་རེད། འདི་རྡོ་གཅལ་འདི་ད་ལྟ་གསར་པ་བཏིང་བཞག་ད་ས་གནས་འདིའི་སྒང་དེ་ད་དེ་འདི་ག་དེ་ངས་རྗེས་ལ་སྤྱན་འབུལ་ཞུ་གི་ཡིན། འདི་སྐུ་རྟེན་ག་འདྲ་སྐྱབས་མགོན་བཞུགས་གདན་འཇགས་ས་དང་། ད་ས་ད་འདིའི་སྒང་དེ་ཡ་ད་མི་མང་ལ་མཇལ་ཁ་གནང་དུས་ད་ང་ཚོ་མི་མང་ཚོ་མ་ནས་ཡར་བྱས་བྱས་འདུག་བྱས་བྱས་མ་གི་སྟེང་དེ་བསྡད་དགོས་རེད། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་དེ་དུས་དེ་དར་བོད་པའི་དར་ཆ་ཅིག་ཡོད་རེད། འདི་ནས་མར་འདུག་བྱས་བྱས་གཟིགས་གནང་། དེ་ནས་མར་བྱས་བྱས་མར་ཆིབས་གནང་བྱས་པས། མ་གི་ཕེབས་སྐལ་སྒང་དེ་ཨ་ནི་ཆིབས་གནང་བྱས་ཨ་ནི་བཀའ་སློབ་གནང་ཡ་རེད། དེ་ག་རེ་གནང་གི་རེད། ད་པས་མང་དེ་མ་གི་དེ་ཞེ་པོ་ཅིག་གི་གལ་ཆེན་པོ། ད་མི་མང་པས་སྟོང་ཚོ་མང་པོ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ད་མཇལ་ས་དེ་ད་འདི་ཆགས་བསྡད་ཡོད་རེད། ད་ས་ཆ་འདིའི་སྒང་དེ་ཡ་ཨ་ནི་ད་ང་ཚོ་བོད་ལ་བྱུང་མ་མྱོང་པའི་ཨ་ནི་ད་གསུམ་བཅུ་དུས་ཆེན་1959ལ་ཨ་ནི་ད་བོད་ཕྱི་ཟླ་3པའི་ད་གསུམ་བཅུ་དུས་ཆེན་ཟེར་ང་རང་ཚོ་སྲུང་བརྩི་ཞུ་ཡ་དེ་བོད་ལ་དང་པོ་དེ་ད་དེ་ནས་དབུ་བཙུགས་པ་རེད། ཨ་ནི་གསུམ་བཅུ་དུས་ཆེན་ཐེངས་མ་གཉིས་པ་དེ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ད་ལྟ་ཕ་གའི་མ་སུ་རིར་བཞུགས་གདན་འཇགས་དུས་ཨ་ནི་གསུམ་བཅུ་དུས་ཆེན་ཐེངས་མ་ཟེར་བ་རེད། གཉིས་པ་དེ་60ཐམ་པའི་ལོ་ལ་ག་རེ་ཟེར་དགོས་རེད། ད་59ལོ་རེད། 59ལོ་ལ་ཨ་ནི་ཕ་གའི་དེ་གནང་བ་རེད། ད་60ཐམ་པའི་ལོ་ལ། ད་དེ་ནས་གསུམ་བཅུ་དུས་ཆེན་ཐེངས་མ་གཉིས་པ་དེ་ད་རྒྱ་གར་རྡ་རམ་ས་ལ་ཆིབས་གནང་པའི་གསུམ་བཅུ་དུས་ཆེན་ཐེངས་མ་གཉིས་པ་དེ་འོ་དེ་དེ་གནང་བྱས་ཨ་ནི་དེའི་སྐུ་པར་ཡང་མཇལ་རྒྱུ་ཡོད་པ་དེ་རེད། ཨ་ནི་འོ་དེ་བྱས་བྱས་ད་དེ་དཔེ་ས་ཆ་དེ་གལ་ཆེན་པོ་དང་། ཨ་ནི་ད་དེ་ནས་དེའི་ཕེབས་སྐལ་དེ་ཡ་ད་དཔེ་ག་རེ་ཞུ་དགོས་རེད། ད་སློབ་ཕྲུག་དཔེར་ན་ང་རང་སྒེར་གྱི་ཆ་ནས་ཡིན་ནའི་ཨ་ནི་ཐོག་མ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་ས་དེ་མ་གི་རེད། ང་མ་གི་ཟུར་མཐོང་དེ་ད་ལྟ་ཡིན་ནའི་དྲན་གྱི་འདུག་ལ། མ་གི་ཟུར་མཐོང་དེ་བསྡད་བསྡད་ཡོད། དེ་དུས་ལོ་11རེད། ཨ་ནི་ཀ་བློན་སྦུག་སློབ་གྲྭ་སྒྲོལ་དཀར་ལྷ་མོ་དེ་ཡ་ང་ཚོ་སྤུ་གུ་200ཙམ་ཅིག་ཡོད། ང་ཚོ་བང་བསྒྲིགས་བྱས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་ས་དེ་དེ་རེད། དེ་འདྲའི་སྐུ་པར་མང་པོ་ཞེ་པོ་ཅིག་ད་ང་ཚོ་མཇལ་རྒྱུ་ཡོད་པ་དེ་རེད། ཨ་ནི་ལྷག་དོན་དུ་གལ་ཆེ་དེ་ད་དེ་གཟིམ་ཆུང་འདིའི་ནང་ལ། ད་གཟིམ་ཆུང་འདིའི་ནང་ལ་ཨ་ནི་སྔན་ཆད་བོད་ལ་བྱུང་མ་མྱོང་པའི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་ད་བླ་ཆེན་ཨ་ནི་རྣམ་པ་ཚོ་ད་ལྟ་ང་ཚོ་སྐུ་པར་ནང་ལ་མཇལ་རྒྱུ་ཡོད་པ་དེ་རེད། བླ་ཆེན་ཚོ་དེ་ཆིབས་གནང་བྱས་ཨ་ནི་བོད་ཀྱི་ད་ནང་པའི་གི་ད་གང་ལྟར་ཚོགས་ཆེན་ཨ་ནི་ཐེག་པ་ཆེན་པོ་ད་གང་ལྟར་བོད་ཀྱི་ནང་པའི་ད་ཚོགས་ཆེན་དང་པོ་དེ་ད་སོ་ཨ་ཤི་རམ་ལ་དེ་ང་ཚོ་སྐུ་པར་མཇལ་རྒྱུ་ཡོད་པ་དེ་ད་དེ་རེད། ཨ་ན་དེ་དང་དེ་མཚུངས་པའི་ད་དེའི་ནང་ལ་ད་མི་མང་མང་པོ་ཞེ་པོ་ཅིག་གིས་ད་མཇལ་འཕྲད་ཞུས་ཡོད་རེད། ད་ངས་འདི་ནས་ཡར་སྤྱན་འབུལ་ཞུ་རྒྱུ་ཡ། ད་དེ་སྐུ་མདུན་དུ་བཞུགས་གདན་འཇགས་བྱས་ད་མི་མང་གཅིག་དང་གཉིས་སྤུ་གུ་གཅིག་དང་གཉིས་བྱས་བྱས་ང་ཚོ་སྐུ་པར་མང་པོ་ཡོད་རེད་བ། ད་དེ་ད་ག་རང་རེད། ད་དེ་ནས་ད་དེ་ཟླ་ཉིན་ནས་བྱས་བྱས་ད་ཁོ་ཚོས་རྩིས་བཏང་མི་ཉམས་གསོ་གནང་ཤག་ཞེ་དྲག་ཡག་པོ་བྱུང་ཤག་ཟླ་ཉིན་ང་དེར་བཅར་དུས་དེ་འདྲ་མི་འདུག་ད་དེ་དུས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཨ་ནི་རྒྱ་གར་ལ་ཆིབས་གནང་བྱས་ཨ་ནི་ལམ་རིམ་གསུང་ཆོས་བཀའ་ཆོས་དང་པོ་དེ་དེར་གནང་པ་རེད། ཨ་ནི་བཞུགས་ཁྲི་དེ་དེ་ད་ག་བསྒྲོན་ཡོད་རེད། ཨ་ནི་དེ་བྱས་བྱས་མང་ཚོགས་ཚོ་དགེ་འདུན་པ་རེད། ཨ་ནི་ཆོས་ཞུ་བ་ཚང་མ་དེ་ནས་མར་བྱས་བྱས་བཞུགས་གདན་འཇགས་ཡོད་རེད། ད་དེ་ནས་གལ་ཆེ་གཅིག་ལ་ད་དེ་འདི་ནས་ཡར་བྱས་བྱས་ད་མཇལ་འཕྲད་ཁང་དེ་རེད། མཇལ་འཕྲད་ཁང་དང་ཨ་ནི་ང་ཚོ་སྐུ་པར་ཡོད་པ་ནང་བཞིན་མཇལ་འཕྲད་ཁང་དང་ཨ་ནི་དེ་ནས་ཡར་ཕེབས་པའི་དེ་ནས་ཚུར་སྐྱོར་བའི་ཨ་ནི་དེ་དགོང་དག་མཚན་གཟིགས་གནང་ས་དེ་རེད། མཚན་གཟིགས་གནང་ས་དེ་བྱས། ད་དེ་ནས་གལ་ཆེ་ཅིག་ང་ཚོ་ག་རེ་ཡོད་རེད་ཟེར་ན། དེ་དུས་དེ་དེ་ནས་ཡོལ་བ་ཅིག་ཡོད་རེད། དེ་ཡོལ་བ་ནག་པོ་ཅིག་ཡོད་རེད། ཡོལ་བ་ནག་པོ་བྱས་བྱས་ད་དེ་ཡ་པའི་སྐྱབས་མགོན་ཡིད་བཞིན་ནོར་བུ་ཅིག་ཉིན་གུང་དུ་བ་དེ་བཞུགས་གདན་འཇགས་བྱས་གསན་བཞེས་གནང་ཡས་རེད། ཕྱག་དཔེ་ཀློག་ཡས་རེད། ཨ་ནི་དེ་བ་སྙན་ཞུ་དང་ཕྱག་བྲིས་དེ་ག་དེ་ཕར་གཟིགས་གནང་ཡས་རེད། དེ་དཔེ་ཞེ་པོ་ཅིག་བཞུགས་གདན་འཇགས་ཡོད་རེད་གསུང་གི་འདུག་དེའི་སྒང་དེ་དཔེ་བཞུགས་གདན་ཞེ་པོ་འཇགས་ཡོད་ས་རེད། ད་དེ་ནས་ཡར་ཁ་ཐུག་ཡར་ཕྱིན་པས་དེ་ནས་ཕར་སྐྱོར་ན་ད་ལྟ་དགོང་དག་མཚན་གཟིམ་གནང་ས་དེ་རེད། ད་འདི་གཟིམ་ཆུང་འདི་ད་དེ་དུས་ སྐྱབས་མགོན་ཡིད་བཞིན་ནོར་བུ་གི་ཕྱག་བྲིས་ཡིག་ཚང་དེ་རེད། ད་དེ་ཆེ་ཆུང་འདྲ་པོ་བྱས་ཡོང་དུས། དངོས་གནས་དྲང་གནས་པའི་ག་རེ་ཞུ་དགོས་རེད་པས། གཟིམ་ཆུང་ཆུང་ཆུང་ཞིག་འདུག་ད་དེ་སྐུ་མདུན་གྱི་ཕྱག་བྲིས་ཡིག་ཚང་དེ་རེད། ཕྱག་བྲིས་ཡིག་ཚང་དང་ཨ་ནི་ཉིན་གུང་དེ་བཞུགས་གདན་བྱས། ཕྱག་བྲིས་ཡིག་ཚང་དེ་དེ་བྱས། ཨ་ནི་ཕྱག་བྲིས་ཡིག་ཚང་དེ་ནས་ཕར་ཡང་སྒོ་ཅིག་འདུག་ཕལ་ཆེར་གཟིམ་སྒོ་དེའི་ཕར་བརྒྱུད་བྱས། ཕལ་ཆེར་ཕ་གིའི་ཆབ་ཁང་ལ་ཆུ་ནང་ཚ་དྲོ་ཅིག་མེད་འགྲོ་བསམ་གི། འོ་དེ་ནས་ཕར་ཁ་ཐུག་བྱས་ན་ཡང་ཨ་ནི་མཚན་གཟིམ་ཁང་ལ་སླེབས་ཀྱི་འདུག་ད་ད་ལྟ་ང་ཚོ་སྐུ་པར་མཇལ་རྒྱུ་ཡོད་པས། ད་འདི་བར་ཁྱམས་དེ་ཡ་ད་དེ་དུས་གསོ་སྦྱོང་ཚུགས་ས་ད་ག་རེད། ཨ་ནི་ཟླ་བ་ཡར་ངོ་མར་ངོ་གི་གསོ་སྦྱོང་ཚུགས་གནང་ས་དང་། ཨ་ནི་ད་དངོས་གནས་དྲང་གནས་པའི་ག་རེ་ཞུ་རེད། ད་དེ་ང་ད་འདི་དེ་ཕྱག་བཙལ་ཆོག་ག་ཅིག་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གི་གསོ་སྦྱོང་སྐབས་ལ་ད་བཞུགས་གདན་འཇགས་ས་དེ་འོ་ད་ག་རང་རེད། ཨ་ནི་ས་གནས་འདིའི་སྒང་དེ་ཅིག་ད་སྐྱབས་མགོན་ཡིད་བཞིན་ནོར་བུ་པས་ཕྱི་ནང་མི་རིགས་མང་པོ་ཞེ་པོ་ཅིག་ལ་མཇལ་འཕྲད་གནང་པ་རེད། ཨ་ནི་ད་ཅིག་ཨ་རི་དང་དུ་བ་ཡ་ཅིག་གལ་ཆེ་རུ་ཅིག་ཁོང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དེ་ཡེ་ཤུ་གི་བླ་ཆེན། ཁོ་རང་ཆོས་བརྒྱུད་རུ་བྱས་འདུག་ཡེ་ཤུ་གི་ད་ལྟ་ཁྲ་པ་སི་ཡིན་བསྡད་པ། ཨ་ནི་ཐོ་མཱས་མཱར་ཊིན་ཟེར་མཁན་དེ་ཁོ་རང་ཡང་སྐབས་དེ་དུས་དེ་ཆིབས་གནང་བྱས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་བ་རེད། དེ་འདྲས་ཡིན་དུས་ད་ས་ཆ་དེའི་སྒང་དེ་ད་དཔེ་ངས་དཔེ་ཞུས་ནས་ཞུས་ཚར་ཡ་མེད་པ་རུ་ཅིག་ད་ལོ་རྒྱུས་ཡོད་རེད་དེ་ཡ། དེ་འདྲས་ཡིན་དུས་ངས་ཞུས་པ་དེ་ད་ང་དེ་དུས་ཆུང་ཆུང་གི་དེ་གནས་ཚུལ་རུ་ཞུ་གི་ཡོད་རེད། ད་ཡིན་པ་ཡིན་པ་ཡིན་ནའི་ད་ལྟ་དེ་སྐུ་འཚོ་བཞུགས་པ་ཏན་ཏན་ང་ཚོ་ད་བཙན་བྱོལ་བོད་གཞུང་ལ་ཕྱག་ལས་གནང་མྱོང་པ། སྐབས་དེ་དུས་ཀྱི་ཕྱག་ལས་གནང་མྱོང་པ། ད་ད་ལྟ་ཅིག་ག་རེ་ཞུ་དགོས་རེད་དེ། འཛམ་བུ་གླིང་ས་གནས་ག་ས་ག་ལ་ཏན་ཏན་ད་ལྟ་ཞུ་བ་མང་པོ་ཡོད་རྒྱུ་རེད། འདི་འདྲ་ཡིན་དུས་ད་ལྟ་འདི་ཡང་ཐོག་ཅིག་གསན་ཡོང་དུས་ཏན་ཏན་འདི་རེད། ང་ཡང་དེ་ག་སུ་ར་ཅིག་ཐུགས་དྲན་པ་གསོ་ཡ་འདྲ་བོ་ཅིག་ད་འདི་ཏན་ཏན་འདི་འདྲ་རུ་བྱུང་སོང་དགོངས་ཡ་ཅིག་དང་། ད་དུ་བ་ཡང་དགུང་ལོ་ཕྱི་ལོགས་བཞུགས་མཁན་ཐག་རིང་པོ་ཚོ་བཞུགས་མཁན་ཚོ་ཡིན་ན་ད་ཅིག་དགུང་ལོའི་བབ་དང་བྱས་བྱས་ཡང་ན་དུ་བ་ཅིག་རྡ་རམ་ས་ལ་ལ་ད་བཅར་ཐུབ་ཀྱི་མེད་དུས། ད་ད་ལྟ་དེ་སྐུ་པར་སྒྲོན་ཡས་འདི་གི་ཡང་དཔེ་གཞི་ནས་ཡང་ཡང་ཅིག་སྔར་གྱི་ཅིག་ཚོར་བ་རོ་དེ་ཡ་ཕེབས་ཡས་ཅིག་ཞེ་པོ་ཅིག་ཡག་པོ་ཅིག་དང་། ཨ་ནི་ལྷག་པར་དུ་གལ་ཆེ་ཤོས་དེ་ཡ་ད་དེ་ད་ལོ་རྒྱུས་ལྡན་པའི་ད་ངས་ཡང་ཡང་ཞུ་དགོས་རེད། ལོ་རྒྱུས་ལྡན་པའི་ད་ཕོ་བྲང་ཅིག་ཆགས་ཡོད་རེད། དེ་ཡ་དཔེར་ན་ཆ་བཞག་ན་ང་རང་ཚོ་ཉིན་ལྟར་འཆར་ཅན་ང་རང་ཚོ་ད་ཅིག་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། རིས་སུ་མ་ཆད་པའི་དགོན་སྡེ་ཁག་རེད། ཨ་ནི་ང་རང་ཚོ་སོ་སོ་སོ་གི་ཉིན་རེ་ཞལ་འདོན་ཐོག་ལ་ཡིན་ནའི་ཚད་མེད་ཡོན་ཏན་འདི་ད་འཆར་ཅན་འདོན་བསྡད་དུས་ཚད་མེད་ཡོན་ཏན་དེ་ཡ་བཀའ་རྩོམ་གནང་ས་ད་ག་རང་རེད། ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་ཨ་ནི་ད་ཅིག་མ་འོངས་པའི་ཟེར་ནའི་མི་འདུག་ཅིག་རྩ་རིམ་རིན་པོ་ཆེ་ལྗགས་རྩོམ་གནང་ས་ཡ་ད་ག་རང་རེད། དེ་དང་དེ་མཚུངས་པའི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུའི་མཛད་རྣམ་དང་པོ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཡ་དེ་ད་ལྗགས་རྩོམ་གནང་ས་དེ་ཡ་དེ་རེད། ད་དེ་འདྲ་ལ་སོགས་པའི་ད་དེ་ཡ་དཔེ་ངས་ཞུས་མ་ཚར་བ་རུ་ཅིག་ད་ཚར་ཡ་ཁོ་རང་མེད་པ་རུ་ཅིག་ལྷག་པར་དུ་ཅིག་ད་དེ་འདྲའི་ཐོག་ལ་སྔས་མ་ཕྱག་ལས་གནང་མྱོང་པ་དེ་ཡོད་ན་ད་དཔེ་ད་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་ཞུ་རྒྱུ་ཡོད་པ་དེ་དེ་འདྲ་ཡིན་དུས་ད་སྙིང་བསྡུས་རུ་ཅིག་དེ་རེད། ད་དེ་འདི་ནས་མར་བྱས་པའི་འདུག་བྱེད་དུས་ད། བར་ཁྱམས་དེ་ཡ་གསོ་སྦྱོང་ཚུགས་གནང་ས་རེད། གསུང་ཆོས་གནང་ས་རེད། དེ་ཅིག་བྱས། ད་དེ་ནས་འདིའི་གཟིམ་སྒོ་འདི་ད་གཟིམ་སྒོ་འདི་ནས་ཡ་ཆུ་གནང་དུས་ཨ་ནི་ད་དེའི་ངོ་ཅོག་དེ་ད་ཡབ་གཞིས་ཁུངས་རེད། ཡབ་གཞིས་སུ་ཡོང་དུས་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་རྒྱལ་ཡུམ་ཆེན་མོ་དང་། ཨ་ནི་ཡབ་གཞིས་སྐུ་འཁོར་དེ་ག་དེ་བཞུགས་གདན་འཇགས་ས་དེ་ད་འདིའི་འཁོར་ཆ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ད་ལྟ་དེ་བདེ་སྲུང་བཀའ་ཟུར་ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་རེད། ཨ་ནི་དེ་དང་དེ་མཚོན་པའི་དེ་ག་དེ་ད་བཞུགས་གདན་འཇགས་ས་དེ་ད་གཟིམ་ཆུང་འདི་ནས་ཡར་འཛུལ་བྱས་ཨ་ནི་འདིའི་འཁོར་ཆ་དེ་ག་དེ་ད་ཡབ་གཞིས་སྐུ་འཁོར་བཞུགས་གདན་འཇགས་ས་དང་། ཨ་ནི་ཡ་གི་དེ་ག་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་ད་ཕོ་བྲང་ཟེར་ན་མི་འདུག་བཞུགས་གདན་འཇགས་ས་རེད། ཞལ་འདོན་ཁང་རེད། ཨ་ནི་ད་ག་ནང་བཞིན་གྱི་མཚན་གཟིམ་ཁང་རེད། ཨ་ནི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སྐུ་མདུན་ལྷན་རྒྱས་ལ་གསོལ་ཚོགས་ཚོགས་གནང་ས་རེད། ད་མང་པོ་ཅིག་འདི་ནང་ལ་ཡོད་རེད། འདི་ངས་སྐུ་པར་དེ་ག་དེ་སྤྱན་འབུལ་ཞུ་ཆོག་ག་ཅིག་ད་འདི་གཟིམ་སྒོ་རང་འདི་ད་རྒྱལ་ཡུམ་ཆེན་མོ་བཞུགས་གདན་འཇགས་ས་གི་ད་འཁོར་བྱས་ད་འདི་ག་དེ་ཡོངས་རྫོགས་འདུག་བྱས་བྱས་ཆགས་བསྡད་ཡོད་རེད། དྭགས་ལྷ་ཕུན་ཚོགས་བཀྲ་ཤིས་རེད། ཨ་ནི་འདི་ག་དེ་བཞུགས་གདན་འཇགས་ས་འོ་འདུག་བྱས། ད་འདི་ནས་ཡར་ཆུ་ནང་པས་འདི་ནས་ཡར་འདུག་ཆུ་ནང་དུས། ད་དེ་འདི་ནས་ཡར་ཕྱིན་པས་ང་སྐུ་པར་ཡོད། འདི་ནས་ཡར་བྱས་བྱས་ཡ་གི་གཟིམ་སྒོ་འདི་ཡར་འཛུལ་བ་ད་ག་ཨ་ནི་ད་གསོལ་ཐབ་རེད། གསོལ་ཐབ་ཟེར་ཡོང་དུས་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་གསོལ་ཚིགས་བཞེངས་སའི་གསོལ་ཐབ་པ་ཁོ་རང་ཚོ་མི་གཅིག་གཉིས་ཅིག་ཡོད་རེད། དེ་བྱས་དེའི་འགྲམ་དེ་ཡང་ཁང་པ་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ཨ་ནི་སྐུ་ངོ་དྲུང་ཆེ་ཏཱ་ར་ལགས་ཨ་ནི་མདོ་སྔགས་མཐར་ཕྱིན་སྐུ་ངོ་གི་ཨ་ནི་གསོལ་ཐབ་དེ་ཡོད་རེད། ད་དེ་ག་དེ་ཡ་གསོལ་ཐབ་དེ་རེད། ད་འདི་ནས་མར་འདུག་བྱས་བྱས་ད་དེ་གཟིམ་སྒོ་རང་ཅིག་ཆགས་པ་རེད། ཡང་དེ་གཟིམ་སྒོ་གལ་ཆེ་ཆགས་པ་རེད། ད་གཟིམ་སྒོ་འདིའི་ནང་ལ་ཡར་འཛུལ་ཕེབས་དུས་ད་གཟིམ་ཆུང་ཨ་མའི་ནང་ལ་ཡར་ཕེབས་པ་རེད། ད་འདི་ནས་ཡར་བྱས་པའི་གཟིམ་ཆུང་བྱས་བྱས་འདི་ནས་ཡར་ཕྱིན་པས་ཨ་ནི་ཁ་ཐུག་ཡར་ཕྱིན་ཡོང་དུས་ད་གཟིམ་ཆུང་ངོ་མ་ནང་ལ་སླེབས་པ་རེད། ཨ་ནི་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཅིག་ག་རེ་ཞུ་དགོས་རེད། དེ་ནས་ཕར་མདུན་ལ་ཕར་ཕྱིན་ན་ནི་ད་སྤྱན་འདྲེན་ཁང་རེད། ཨ་ནི་མཚན་གཟིམ་གནང་ས་རེད། ཨ་ནི་ཞལ་འདོན་ཁང་རེད། ཨ་ནི་ད་ག་ནང་བཞིན་གྱི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་སྐུ་ཞབས་ཚོ་ཨ་ནི་དེ་ཞབས་ག་རེ་ཟེར་དགོས་རེད། ཅིག་གཏོར་སྒྲུབ་སྒྲུབ་མཆོད་བཙུགས་གནང་ཡས་ཀྱི་དེ་རེད། ཨ་ནི་ཞལ་འདོན་ཁང་ཞུ་དགོས་རེད། འོ་དེ་ག་དེ་ཡང་ད་གཟིམ་སྒོ་འདི་ནས་ཡར་ཕྱིན་པ་དང་། ཨ་ནི་དེ་ཙམ་མ་ཡིན་པའི་ད་གསོལ་ཐབ་ནས་གསོལ་ཚིགས་རེད། དེ་ག་དེ་བཀྱག་ཡོང་དུས་ད་འདི་ནས་ཡར་བྱས་བྱས་འདི་ནས་ཕར་འཛུལ་གནང་དགོས་རེད། ད་འདི་ནས་འདི་ཚུར་འདི་ནས་ཚུར་ཆུ་ནང་པའི་འདི་ནས་བར་ཁྱམས་ཅིག་ཡོད་རེད། འདུག་བྱས་བྱས་ངས་སྤྱན་འབུལ་ཞུ་ཆོག་ག་ཅིག་འོ་བར་ཁྱམས་འདི་འདུག་ཕྱིན་པས་ད་དེ་ཡ་ཨ་ནི་སྤྱི་བཏང་ད་ག་རེ་ཞུ་དགོས་རེད། སྐྱབས་མགོན་ཡིད་བཞིན་ནོར་བུ་གི་ཞབས་ཕྱི་ཞུ་མཁན། དཔེར་ན་རྣམ་རྒྱལ་གྲྭ་ཚང་ཡིན་ན་སྐུ་བཅར་གྲྭ་ཚང་ཟེར་དགོས་རེད། སྐུ་བཅར་ཟེར་དུས་དཔེ་སྐུ་ལ་བཅར་བྱས་དཔེ་ཞེ་ས་མ་བཟོ་ན་ཐག་ཉེ་བོ་ཡར་བཅར་བྱས་ཨ་ནི་ཅིག་ཞབས་ཕྱི་ཞུ་མཁན་དེ་ལ་སྐུ་བཅར་སྐུ་བཅར་ཟེར་དགོས་རེད། དཔེར་ན་རྒྱལ་བ་སྐུ་གོང་མའི་སྐབས་ལ་ཡིན་ན་སྐུ་བཅར་སྐུ་འབུམ་ལ་ཞུ་ཡ་རེད་པ། དེ་འདྲ་ཡོད་བྱུང་བ་རེད་པ་ནི། ད་ད་ག་ནང་བཞིན་རྒྱལ་བ་འདིའི་སྐུ་ཐོག་དེ་ཡ་ཨ་ནི་སྐུ་བཅར་ད་ཡོངས་གྲགས་བྱས་ཡོང་དུས་སྐུ་བཅར་གསུམ་ཡོད་རེད། སྐུ་ངོ་མཆོད་དཔོན་མཁན་པོ་ལ་ཞུ་མཁན་ཅིག་ཡོད་རེད། མཆོད་དཔོན་མཁན་པོ། གཟིམ་དཔོན་ལ། ཨ་ནི་སྐུ་ངོ་དཔོན་པོ་ཟེར་བྱས་བྱས། ད་དེ་ག་དེ་པས་སྐྱབས་མགོན་ཡིད་བཞིན་ནོར་བུ་དགུང་ལོ་ཆུང་ཆུང་ནས་བྱས་བྱས་ད་པས་མཉམ་དུ་ཞབས་ཞུས་བསྡད་པ་གཅིག་དང་། ལྷག་པར་དུ་སྐུ་ངོ་དཔོན་པོ་དེ་ཨ་ནི་ག་རེ་ཞུ་དགོས་རེད། ད་པས་སྐྱབས་མགོན་ཡིད་བཞིན་ནོར་བུ་མ་ཚབ་བཟོ་རེ་བྱས་བྱས། ང་ཚོས་ད་གསུང་ཆོས་དང་དུས་ཚོད་གང་ལ་ཡང་ཡང་སྐྱབས་མགོན་ཡིད་བཞིན་ནོར་བུ་བཀའ་གནང་བ་ནང་བཞིན་རེད། འོ་ད་དཔོན་པོ་རེད། ཨ་ནི་སྐུ་ངོ་གཟིམ་དཔོན་ལགས་རེད། ཨ་ནི་སྐུ་ངོ་མཆོད་དཔོན་ལགས་རེད། ཁོ་རང་ཚོ་བཞུགས་གདན་འཇགས་ས་དེ་ད་དེའི་ནང་ལོགས་དེ་བྱས་བྱས་ཁང་ཆུང་ཁང་ཆུང་ཁང་ཆུང་ཆུང་ཆུང་འདི་འདྲ་རེད། ད་ཁོ་རང་ཚོའི་གཟིམ་ཆུང་རབ་དེ་ད་ཕ་གིར་ད་གཟིམ་ཆུང་དེ་ཕ་གིར་རེད། འོ་ཁོ་རང་ཚོ་བཞུགས་གདན་འཇགས་ས་དེ་ཕ་གིར་རེད། ད་དེ་ཞུ་རྒྱུ་ད་ངས་མཆོད་དཔོན་ལགས་ཟེར་ཡོང་དུས་མཆོད་དཔོན་དེ་ད་ཅིག་ལམ་ཁ་རོབ་ཅིག་ག་ནས་ཕེབས་དགོས་ཀྱི་ཡོད་རེད་ཟེར་ན། རྣམ་རྒྱལ་གྲྭ་ཚང་སྐུ་ཞབས་བྱས། ཨ་ནི་དེ་ནས་ཐེག་པ་རིམ་འཛེགས་ཀྱི་ཡར་ཡོང་བྱས། ཨ་ནི་ད་ཡར་གོ་གནས་དང་མ་སོང་ན་མཐོ་ཤོས་ཟེར་ན་མི་འདུག་རྒྱལ་བའི་ཡར་སྐུ་ལ་ཡར་བཅར་བྱས་ད་ཞབས་ཕྱི་ཞུ་མཁན་དེ་ཡར་དེ་མི་གཅིག་དེ་ཡར་སྐུ་ངོ་མཆོད་དཔོན་ལགས་ཞུ་བ་རེད། ད་གཟིམ་དཔོན་ལགས་ཞུ་ཡོང་དུས་ད་གཟིམ་དཔོན་དེ་ཨ་ནི་ག་རེ་ཞུ་དགོས་རེད། ཡང་བོད་ལ་ད་ཅིག་གཞུང་ས་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུ་མཁན་སྡེ་ཚན་འདྲ་བོ་གཉིས་ཡོད་རེད་བ། རྩེ་དྲུང་ཟེར་མཁན་ཅིག་དང་དྲུང་འཁོར་ཟེར་མཁན་ཅིག་ད་རྩེ་དྲུང་འདིའི་ནང་ནས་རྩེ་དྲུང་ཟེར་དུས་ད་དགེ་འདུན་པ་རེད། དགེ་འདུན་པ་འདི་ག་དེ་ག་ནས་ཕེབས་ཡོང་གི་རེད་ཟེར་ན། ད་གདན་ས་ཁག་ནས་ཕེབས་ཡོང་གི་རེད། དེ་ནས་ཨ་ནི་རྩེ་སློབ་གྲྭ་རེད། དེ་བ་བྱས་བྱས་ཅིག་ཐུགས་ཡིག་རྩིས་སྦྱངས་གནང་བྱས། ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་ཨ་ནི་ད་ལས་བྱེད་ཚང་ལ་ཚུད་གནང་བྱས། ཨ་ནི་དེ་ནས་དེའི་ནང་ནས་ཡང་འདེམས་སྒྲུག་རུ་གནང་བྱས། ཨ་ནི་དེ་ནས་བྱས་བྱས་ཨ་ནི་ག་རེ་ཞུ་དགོས་རེད། ཡ་ག་ཡ་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ལ་བཅར་བྱས། ཉིན་རེ་སྐུ་ལ་བཅར་བྱས་ཞབས་ཕྱི་ཞུ་མཁན་དེ་ཡ་ཨ་ནི་སྐུ་ངོ་གཟིམ་དཔོན་ལགས་ཞུ་གི་ཡོད་རེད། ད་དེ་ཕྱག་བྲིས་རེད། ཡ་སྙན་ཞུ་ལྟ་ཡ་རེད། སྤྱིར་བཏང་ད་ལྟ་དེ་སྐུ་ངོ་ཕ་ལྷ་དྲུང་ཡིག་ཆེན་མོ་ཕ་ལྷ་ད་དེ་འདྲ་ཡོད་རེད། དེ་ཡིན་པ་ཡིན་ན་ད་སྲིད་གསུམ་ཆོས་གསུམ་ཟེར་དུས་གསུམ་པོ་དེ་ཨ་ནི་སྐུ་ངོ་འོ་དེ་ག་གཉིས་དང་། ཨ་ནི་དེའི་སྒང་དེ་སྐུ་ངོ་དཔོན་པོ་དེ་ཡོད་རེད། ད་དེ་སྐུ་ངོ་དཔོན་པོ་དེ་ཨ་ནི་ག་འདྲ་སེ་ཕེབས་ཀྱི་ཡོད་རེད། ལམ་ཁ་རོབ་དེ་ སྔོན་ལ་ན་གསོལ་ཐབ་གནང་། ཨ་ནི་གསོལ་ཐབ་ཀྱི་ཞབས་ཞུ་ཞུས། གསོལ་ཐབ་ལ་རྒྱུན་རིང་གནང་བྱས། ཨ་ནི་གསོལ་ཐབ་ནས་ཨ་ནི་དེ་ཡར་ཡར་བྱས་བྱས། ད་ག་རེ་རེད་ཟེར་ན་སྐུ་ངོ་དཔོན་པོ་གི་ལས་འགན་རང་དེ་སྐུ་མདུན་གྱི་ཉིན་རེའི་གསོལ་ཚིགས་ཀྱི་ད་དེ་ག་རེ་ཟེར་དགོས་རེད། གོ་སྒྲིག་ཞུ་མཁན་དེ་ཡང་སྐུ་ངོ་དཔོན་པོ་རེད། ཨ་ནི་དེ་ནས་དེ་དང་དུས་མཚུངས་པའི་ཡང་ཅིག་མཆོད་གཡོག་ལ་ཟེར་བྱས་ཡང་སྐུ་བཅར་མཆོད་གཡོག་ལ་འབྱོར། མཆོད་གཡོག་དེ་ཡང་ནི་ག་རེ་ཟེར་དགོས་རེད། ད་མཆོད་པའི་གི་དུ་བ་ཅིག་ག་རེ་དེ་གནང་ཡ་དང་། ཨ་ནི་ཡང་དེ་ག་རེ་ཟེར་དགོས་རེད། ཡང་ཅིག་ཨོ་དེ་འདྲའི་སྡེ་ཚན་སྡེ་ཚན་མང་པོ་ཅིག་ཡོད་རེད། ཨོ་ཁོ་རང་ཚོ་ད་བཞུགས་གདན་འཇགས་ས་དེ་ཆོལ་གསུམ་ཆོལ་གསུམ་ཁོ་རང་ཚོ་བཞུགས་གདན་འཇགས་ས་དེ་དེ་བྱས། ད་དེ་ས་ཆ་དེའི་སྒང་དེ་ད་ལྟའི་དེ་འདྲ་རུ་བསྡད་བསྡད་ཤག་ཁྱད་མཚར། ད་དེ་ང་ལ་སྐུ་པར་ཡོད། དེ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་དེ་བཞུགས་གདན་འཇགས་དུས་ས་སྟོང་དེ་ཡ་སྦྱིན་སྲེག་གནང་ས་དེ་ད་ལྟའི་མི་ཁོ་ཚོས་དེ་མེ་རུ་བཏང་དེ་བྱེད་ཀྱི་ཡོད་ས་རེད་བ། ཨ་ནི་སྦྱིན་སྲེག་གནང་པའི་སྦྱིན་སྲེག་དེ་གནང་ས་དེ་དེ་རང་རེད། ང་དེ་སྐུ་པར་ཡོད། ཨ་ནི་ངས་རྗེས་ལ་ཤེས་རྟོགས་བྱུང་པ་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ཤ་བ་ཅིག་ཡོད་རེད་ཟེར་གྱི་འདུག་སྤྱིར་བཏང་ད་རྡ་རམ་ས་ལ་འདུག་བ། ཤ་བ་དེ་འདྲས་ཡོད་རེད་བ། ད་ག་རེ་ད་སྤྲེའུ་ཕྲུག་དང་མང་པོ་ཅིག་ཡོད་རེད། ཤ་བ་ཅིག་རྗེས་ལ་འདུག་བ་ཅིག་ལ་མི་ཕོ་བྲང་ནང་ལ་ཡོང་བྱས་དེ་ཨ་ནི་དེ་ཐུག་བདག་པོ་སྐྱོན་བྱས་ཤ་བ་དེ་ཨོ་དེ་ཤ་བ་དེ་དེ་ཉར་ཡོད་རེད་གསུང་གི་འདུག་དེ་ངས་རྗེས་ལ་ད་ལྟའི་ཉེ་ཆར་རང་ངས་ཅིག་ག་རེ་ཟེར་དགོས་རེད། དེ་ཤེས་རྟོགས་བྱུང་། དེ་ཨོ་དེ་ཤ་བ་དེ་དང་ངས་ད་ལྟ་ད་རྐང་ཞུ་ཡ་དེ་ཨོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་སྦྱིན་སྲེག་གནང་ས་དེ་ཨོ་དེ་རེད། ད་དེ་ནས་ཡར་ཕེབས་པས་ད་དེ་ནས་ཡར་ཕེབས་པས་ད་གསོལ་ཐབ་རྒྱག་རྒྱུ་རེད། ད་དེ་ཡར་འདུག་སེ་ཡར་ཆུ་གནང་པས་ད་གསོལ་ཐབ། དེ་རྗེས་ངས་གོང་དུ་ཞུ་ཡ་དེ་ཕ་གི་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཕྱག་བྲིས་ཡིག་ཚང་དེ་རེད། ད་དེ་སྐུ་སྒེར་ཡིག་ཚང་གི་ད་སྐུ་སྒེར་ཡིག་ཚང་འདི་རེད། ད་དེ་དུས་སྐབས་དེ་དུས་སྐུ་སྒེར་ཡིག་ཚང་། བསྟན་འཛིན་དགེ་བྱེད་ལགས་དང་ཨ་ནི་སྐུ་ངོ་དྲུང་ཆེ་སྐུ་ངོ་སྟག་ར་ལགས་གཉིས་ཀྱི་ད་ཕྱག་བྲིས་ཡིག་ཚང་འདི་ད་འདི་རེད། ད་གཟིགས་གནང་དང་། ད་དཀོན་མཆོག་གསུམ། ད་སྐུ་ངོ་ཁོ་ན་གཉིས་རེད། ཨ་ནི་སྐུ་ངོ་ད་ལྟ་དེ་བསྟན་འཛིན་དགེ་རྒྱལ་ལགས་ཀྱི་གོང་དེ་ཡ་ལ་ཡང་ད་ཅིག་དབྱིན་དྲུང་གི་ཕྱག་ལས་གནང་མཁན་སྐུ་ངོ་མང་པོ་ཅིག་ཕེབས་ཤག་དེ་ཡ་གསོལ་ལྕོག་གཉིས་བྱས་ཞབས་བཀྱག་བྱས་བྱས་ད་དེ་དེ་རེད་ད། འདི་ད་དེ་སྐྱབས་མགོན་ཡིད་བཞིན་ནོར་བུ་སྐབས་དེ་དུས་ཀྱི་གསོལ་ཐབ་དེ་གསོལ་ཐབ་དེ་དེ་རེད། འདི་ཐུགས་མཉེས་ཚང་དེ་རེད། གསོལ་ཐབ་ཀྱི་མཉེས་ཚང་དེ་བྱས། འདིའི་ཕར་ཕྱོགས་དེ་ཡ་སྐུ་ངོ་དྲུང་ཆེ་གི་ག་རེ་ཞུ་དགོས་རེད། དེ་སྐུ་ངོ་དྲུང་ཆེ་སྟག་ར་ལགས་ཀྱི་གསོལ་ཐབ་དེ་བྱས། ད་གསོལ་ཐབ་གཉིས་དེ་ཨོ་དེ་གཉིས་གཉིས་དེ་རེད། སྐབས་དེ་དུས་ད་དབྱིན་ཇིས་བསྒྲོན་པའི་ཁང་པ་སོང་ཙང་དེ་དུས་སྐབས་དེ་དུས་ད་ལྟ་ནང་བཞིན་གྱི་ཆུ་ཚ་པོ་དེ་འདྲ་ཡོད་མ་རེད་པ། ཆུ་ཚ་པོ་དེ་ཀོ་ལ་གི་ཡ་ཆུ་ཚ་པོ་བཟོ་དགོས་རེད། ད་ཆབ་ཚ་པོ་བཟོ་དགོས་རེད། ད་ལྟ་དེ་ཡབ་གཞིས་སྐུ་འཁོར་རེད། ད་ག་ནང་བཞིན་པའི་ད་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད། དེ་ག་དེ་ད་དེ་སྔ་དགོང་ཆབ་བཞེས་དེ་ཚོ་ད་ཆབ་ཚ་པོ་དེ་ད་ད་ལྟ་ནང་བཞིན་གློག་དེ་མེད་པ་སོང་ཙང་ཕ་གི་ཡ་ད་ཕ་གི་ཡ་ཨ་ནི་ཀོ་ལ་བཏང་བྱས། ཨ་ནི་ཀོ་ལ་དེ་གི་ཨ་ནི་ཆབ་དེ་འཐེན་བྱས་ཨ་ནི་གཟིམ་ཆུང་ནང་ལ་འགྲོ་དགོས་རེད། ད་དེ་ཕ་གི་ད་དེ་ཀོ་ལ་དེ་ཚ་དེ་དུས་ཞབས་ཕྱི་ཞུ་མཁན་དེ་ད་དཔེ་ག་རེ་ཞུ་དགོས་རེད། ཁོ་རང་གི་མཚན་ལ་རྣམ་རྒྱལ་ལགས་ཞུ་བ་རེད། ཨ་ནི་ང་ཚོའི་ཅོ་རྣམ་རྒྱལ་ཅོ་རྣམ་རྒྱལ་ཞུ་བ་རེད། ཅོ་རྣམ་རྒྱལ་དེ་ད་ལྟ་གྲྭ་ཚང་རྣམ་རྒྱལ་གྲྭ་ཚང་གི་ད་སློབ་དཔོན་ཟུར་པ། ད་ད་ལོ་དགུང་ལོ་90་རེད། ཨ་ནི་ངའི་རྒན་ལགས་ཞུ་གི་རེད། ང་ཚོ་གང་གའི་དགེ་རྒན་རེད། དཔེ་ཆའི་དགེ་རྒན་རེད། བློ་འཛིན་གྱི་བློ་འཛིན་ནང་བློ་འཛིན་ཞུ་ས་དེ་རེད། རྒན་ལགས་ཀྱི་སྐུ་མཆེད་རྒན་པ་དེ་རེད། ཁོ་རང་མཚན་ལ་ཅོ་རྣམ་རྒྱལ་ཞུ་བ་རེད། ཅོ་རྣམ་རྒྱལ་ཨ་ནི་1960 ག་རེ་ཟེར་དགོས་རེད། 62་ལ་དང་པོ་དེ་ཕྱག་ལས་དེ་ག་རེ་རག་ཤག་ཟེར་ན། ཆབ་ཚ་བོ་བཟོ་ས་རག་ཤག་འོ། ཅོ་རྣམ་རྒྱལ་ཞིང་གཤེགས་དེ་གིས་ང་གསུང་གིས་ང་དེ་བཅར་ཡོང་པ་ཡིན། ཨ་ནི་འོ་དེ་གས་དེ་ཆབ་དེ་ཕར་ཚ་བོ་བཟོས། ཨ་ནི་ཆབ་དེ་ཕར་དེ་བྱས་བྱས་ཞོགས་ལྟར་རེ་བཞིན་སྔ་ས་ས་ཕེབས་བྱས་དེ་ཆབ་དེ་ཚ་བོ་བཟོ་དགོས་རེད་གསུང་གིས། འོ་དེ་ཆབ་ཚ་བོ་བཟོས་བཏང་ས་དེ་རེད། དེ་བྱས་དེ་གས་དེ་གསོལ་ཐབ་བྱས། ད་དེ་ནས་གཟིགས་གནང་ཡ་དེ་ད་དེ་འགྱུར་བ་ག་རེ་ཕྱིན་ཤག་ཟེར་ན། ད་དེ་གས་དེ་དཔེ་དེ་འགྱུར་བ་ཕྱིན་ཤག་ད་དེ་གས་དེ་དཔེ་གསར་བརྗེ་རང་རེད། གསར་བ། ད་སྔས་མ་དེ་ཁང་པ་གསར་བ་དེ་གས་དེ་རྩ་བ་ཉིད་ནས་ཡོད་མ་རེད། ད་སྔས་མ་དེ་དེ་ཡང་དེ་ཡང་པ་ཁང་པ་ཀྱུག་ཀྱུག་རུ་ཅིག་དེ་ཅིག་ཡོད་རེད། རྙིང་པ་ཅིག་ཡོད་རེད། ད་ག་ནང་བཞིན་ཐོག་ད་ལྟ་དེ་ལྕགས་ཤོག་བཀབ་བཞག་པ་ཅིག་ཡོད་རེད། ད་དེ་ཡང་ཨ་ནི་བོད་ཀྱི་སྐུ་སྲུང་ཚོ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ད་ལྟ་འཚོ་བཞུགས་ན་བཟའ་ཆེན་མོ་ལགས་རེད། ཨ་ནི་གྲྭ་ཚང་སྐུ་ཞབས་དེ་འདྲས་བྱས་བྱས་བཞུགས་གདན་འཇགས་ས་དེ་འོ་ད་འདིའི་འཁོར་བྱས་དེ་རེད། ཨ་ནི་འདིའི་ཟུར་གདོང་འདུ་བ་བྱས་ཡ་ད་ད་ལྟ་མི་འདུག་མ་འདུག་དེ་ཁང་ཆུང་ཅིག་ཡོད་ས་རེད། འོ་ཁང་ཆུང་དེ་ཡ་ཨ་ནི་ད་བས་ག་རེ་ཞུ་དགོས་རེད། 1900 ད་སྔོན་ལ་ད་ག་འདྲ་1959ནས་བྱས་བྱས་ད་སྐྱབས་མགོན་ཡིད་བཞིན་ནོར་བུ་པའི་སྐུ་ལ་བཅར་བྱས་ད་ཞབས་ཕྱི་ཞུ་མཁན། 59དང་60ནས་བྱས་བྱས་ཞབས་ཕྱི་ཞུ་མཁན་རྣམ་རྒྱལ་གྲྭ་ཚང་སྐུ་ཞབས་གཉིས་ཡོད་རེད། སྐུ་ཞབས་གཅིག་གི་མཚན་ལ་སྐུ་ཞབས་ཨ་ནི་བློ་བཟང་དགའ་བ་ལགས་ཞུ་བ་རེད། ཨ་ནི་སྐུ་ཞབས་གཞན་པ་དེའི་མཚན་ལ་སྐུ་ཞབས་དཔལ་འབྱོར་ལགས་ཞུ་བ་རེད། དཔལ་འབྱོར་ལགས་དང་སྐུ་ཞབས་བློ་བཟང་དགའ་བ་ལགས་ཁོ་རང་གཉིས་ད་དཔེ་1959 སྐུ་ཞབས་བློ་བཟང་དགའ་བ་ལགས་ཡིན་ན་1959ནས་མ་སུ་རི་ནས་བྱས་བྱས་ད་ད་ལོ་སྐུ་ཞབས་ཡིན་ན་ཕལ་ཆེར་དགུང་ལོ་92རེད་ 93རེད་ཅིག་ཕེབས་ཡོད་རེད། ད་ཞབས་པད་མི་ཚེ་གང་པོ་སྐྱབས་མགོན་ཡིད་བཞིན་ནོར་བུའི་ཞབས་ཕྱི་ཞུས་པ་རེད། སྐུ་ཞབས་བློ་བཟང་དགའ་བ་ལགས་དང་ཨ་ནི་བསྟན་འཛིན་དགེ་བྱེད་ལགས་ཁོ་རང་གཉིས་བཞུགས་གདན་འཇགས་ས་དེ་སྐབས་དེ་དུས་འདུ་བ་ཅིག་ཁང་ཆུང་ཅིག་ཡོད་ས་རེད། ཁང་པ་དཔེ་སྐྱོ་བོ་ཁང་ཆུང་ཅིག་ཡོད་ས་རེད། དེར་བཞུགས་གདན་འཇགས་ཀྱི་ཡོད་གསུང་གི། ད་དེ་ནས་སྐུ་ཞབས་གཞན་པ་ད་ལྟ་སྐུ་ཞབས་དཔལ་འབྱོར་ལགས་ད་ད་ལོ་དགུང་ལོ་89ཕེབས་པ་རེད། ད་ཨ་ནི་སྐུ་ཞབས་དེ་ད་སྐུ་བཅར་ཞུ་ཡས་དེ་1960ཐམ་པའི་ལོ་ནས་རེད། ཨ་ནི་དེའི་སྐུ་ཞབས་ཁོང་ཚོ་བཞུགས་གདན་འཇགས་ས་དེ་འདིའི་ཟུར་གདོང་འདུ་བ་ཅིག་ལ་ཡིན་གསུང་གི། ད་དེ་ག་དེ་ཁང་པ་དེ་ག་དེ་བས་ད་ལྟ་བསྡད་མི་འདུག་བ། འོ་དེའི་གོ་ཆ་དེ་ད་དེ་འདྲ་རུ་ཅིག་རེད། ད་འདིའི་གཟིམ་སྒོ་དེ་ཨ་ནི་བས་སྐུ་ངོ་དྲུང་ཆེ་སྟག་ར་ལགས་ཨ་ནི་མདོ་སྔགས་མཐར་ཕྱིན་བཞུགས་གདན་འཇགས་ས་དེ་ད་འདི་རེད། ད་དེ་ཡིན་ཏེ། བཞུགས་གདན་འཇགས་ས་དེ་བྱས། ད་འདིའི་གཟིམ་སྒོ་འདི་བྱས་པས་འདི་ད་མཇལ་འཕྲད་ཁང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་འཕྲད་ཞུ་མཁན་ཚོ་དེ་ད་ང་ཚོ་ཆ་ག་ཚུགས་ར་ད་ཕེབས་སྒུག་ཞུ་ས་དེ། ད་མཇལ་འཕྲད་ཁང་ཕ་ནས་ཕ་གའི་སྐྱབས་མགོན་ཡིད་བཞིན་ནོར་བུ་ཕ་གའི་མཇལ་འཕྲད་ལ་འགྲོ་བའི་སྐབས་དེ་ཡ་ཨ་ནི་ད་ཅིག་ཕེབས་སྒུག་ཞུ་ས་དེ་ད་ང་ཚོ་མ་ནི་སི་ཊིང་རུམ་ནས་དེ་འདྲ་སི་ཡོང་བ་དེ་འདི་ཚོད་དེ་འདི་རེད། འདི་བསོད་ནམས་སྟོབས་རྒྱལ་ལགས། ཡ་བ་བསོད་ནམས་སྟོབས་རྒྱལ་ལགས་དེ་ཞེ་པོ་ཅིག་གི་ཡན་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཐོག་ལ་སྐབས་དེ་དུས་དཔེ་ཞབས་ཕྱི་ཞུས་ཡོད་རེད། ག་རེ་རེད་ཟེར་དུས་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་ཐོག་མ་ཨ་ནི་རྒྱ་གར་གནས་གཟིགས་བྱོན་གནང་དུས་ཡ་བ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུང་སྒྱུར་གྱི་ཞབས་ཕྱི་ཞུས་པའི་སྐད་ཆ་འདུག་ཨ་ནི་ལྷག་པར་དུ་ད་59ལོ་ལ་ང་ཚོ་སྐུ་པར་ནང་ལ་མཇལ་ཐུབ་ཡོད་པ་ནང་བཞིན་རེད། ཨ་ནི་ཡ་བ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྐྱབས་མགོན་ཡིད་བཞིན་ནོར་བུ་གི་ད་ཅིག་གསུང་སྒྱུར་གྱི་ཐུགས་འགན་བཞེས་བྱས། ཨ་ནི་འོ་དེ་བྱས་བྱས་ཡ་བ་བསོད་ནམས་སྟོབས་རྒྱལ་ལགས་དང་ཁོ་རང་གི་སྐུ་ཟླ་བཞུགས་གདན་འཇགས་ས་དེ་འདི་རེད། ད་འདིའི་ཕར་ཕྱོགས་དེ་གཟིམ་ཆུང་ཆུང་ཆུང་ཅིག་ཡོད་རེད། ཁང་པ་ཆུང་ཆུང་ཁང་མིག་ཆུང་ཆུང་ཅིག་འདུག་བ། ད་དེའི་ནང་ལ་དེ་དུས་ང་ཚོས་དེ་ཟེར་གྱི་རེད། ཡ་བ་རྒྱགས་པ་ལགས་ཟེར་གྱི་རེད། ངས་མཇལ་མྱོང་། ང་ད་དེ་དུས་ད་ཆུང་ཆུང་རེད་དེ་མཇལ་མྱོང་། ཡ་བ་རྒྱགས་པ་ལགས་ཟེར་དུས། ཡ་བ་རྒྱགས་པ་ལགས་ཡ་བ་ཡ་བ་ཟེར་དེ་ད་སྒང་ཏོག་དང་དེ་བ་ལ་ཅིག་ག་རེ་ཟེར་ར་ནང་མི་དང་ཅིག་དཔོན་རིགས་ཀྱི་མཚན་གནས་དེ་ཡ་བ་ཡ་བ་ན་ཞིག་གསུང་གི་འདུག་བ། ད་ངས་ཅིག་ནོར་མེད་ན། འོ་ད་ཡ་བ་རྒྱགས་པ་ལགས་བཞུགས་གདན་འཇགས་ས་དེ་ཕ་ག་རེད། ཡ་བ་རྒྱགས་པ་ལགས་ཀྱི་ཕྱག་ལས་དེ་ད་དེ་ག་རེ་ཟེར་གསང་བའི་ལས་ཁུངས་ཀྱི་ད་དེ་ཞབས་ཞུ་མཁན་དེ་དེ་རེད། འདི་ནས་མར་འདུག་བྱས་པས་ད་ཕོ་བྲང་རང་དེ་ད་འདི་ཆགས་བསྡད་ཡོད་རེད། ཕོ་བྲང་རང་དེ་དེ་སོ་ཨ་ཤི་རམ་དེ་ད་འདུག་ཆགས་བསྡད་ཡོད་རེད། ད་དེ་རེད། ད་དེ་དེ་གས་དེ་བྱས་བྱས་ད་དེ་གས་དེ་ད་ལྟ་པས་སྤྱི་བཏང་ད་ཁོ་པས་ད་རྒྱུན་རིང་1960ནས་སྐད་གསུང་གི་ཡོད་རེད། 60ནས་ད་60 དེ་བཞུགས་གདན་འཇགས་ཡ་དེ་60ནས་68བར་དུ་དེ་བཞུགས་གདན་འཇགས་པ་རེད། ཨ་ནི་ད་68གོང་དུ་བ་ཨ་ནི་དེ་ད་དེ་བཞུགས་གདན་འཇགས་ས་དེ་ཡང་ཅིག་ག་རེ་ཞུ་དགོས་རེད། ཕར་ཚུར་གཟིགས་གནང་བྱས་ད་ད་ལྟ་མ་གའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་ཕོ་བྲང་ཡོད་ས་དེ་སྐབས་དེ་དུས་དེ་ཞུ་དགོས་རེད། ག་ས་ཀ་པུ་ཐ་ལ་ཟེར་དགོས་རེད། ད་དེ་ང་ཚོའི་སྐབས་དེ་དུས་ཀ་པུ་ཐ་ལ་ཀ་པུ་ཐ་ལ་ཟེར་ཡོང་། ཐེག་ཆེན་ཆོས་གླིང་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གི་མཚན་མ་གནང་གོང་དེ་ཡ་ཐེག་ཆེན་ཆོས་གླིང་མ་གནང་གོང་ལ་ཀ་པུ་ཐ་ལ་ཟེར་བས། ཀ་པུ་ཐ་ལ་ལ་ཨ་ནི་དེ་མ་གི་དེ་ག་དེ་ཡོངས་རྫོགས་ད་ལྟ་ད་སྐུ་སྒེར་ཡིག་ཚང་ནས་ཚུར་འབུལ་གསོལ་གནང་བྱས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཕོ་བྲང་གསར་པ་མ་གི་བཞེངས་པ་རེད། ཨ་ནི་ལྷག་པར་དུ་ཡ་ད་གཙུག་ལག་ཁང་དེ་མ་གི་བཞེངས་གནང་། ཨ་ནི་དེའི་ནང་ལ་དེ་བྱས་བྱས་གཙུག་ལག་ཁང་བཞེངས་མཁན་དང་དེ་ག་དེ་བས་མང་ཆེ་ང་ཚོ་བོད་རིགས་རྐྱང་རྐྱང་རེད། དེ་གི་འགོ་བྱེད་དེ་ད་ལས་ཀའི་འགོ་བྱེད་རེད་དེ། ཨ་མདོ་ལེགས་བཤད་ཟེར་ཡོང་། ངས་མཇལ་མྱོང་། མཇལ་མྱོང་བ་མ་དགོས་ཅིག་ངའི་ཨ་མ་ལགས་བཞེངས་མཁན་དེ་རེད། ཨ་ནི་སྐབས་དེ་དུས་ཀྱི་དུ་བ་ང་ཚོ་ད་དུ་བ་ཡོད་བསྡད་པ་མང་ཆེ་ད་སྟོད་པ་མང་པོ་ཡོད་རེད། སྟོད་རྒྱལ་རྒྱུད་ནས་མི་མང་པོ་ཞེ་པོ་ཅིག་བསྡད་དུས་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྟོད་པ་ཨ་ནི་གཙོ་བོ་ད་དེ་དུས་སུ་ཊར་བཙོང་ཡ་དང་དེ་ག་དེ་དར་ཡོད་མ་རེད། དེ་འདྲ་ཡིན་དུས་ད་དཔེ་གཙུག་ལག་ཁང་ཤང་ཀ་པ་ག་ཞལ་འདེབས་འགྲོ་ཡ་དང་ཞལ་འདེབས་ཙམ་མ་ཡིན་པའི་ཉིན་རེ་ཉིན་རེ་གླ་ཆ་ཅིག་ཡ་རག་གི་ཡོད། གསོལ་རས་གནང་དགོས་རེད། འོ་དེ་འདྲ་བྱས་བྱས་ཨ་ནི་གཙུག་ལག་ཁང་དེ་མ་གི་བཞེངས་གནང་། ཨ་ནི་གཙུག་ལག་ཁང་འགྲམ་ད་ག་ཨ་ནི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་གྲྭ་ཤག་དེ་གསར་འཛུགས་གནང་བྱས་ཨ་ནི་རྣམ་རྒྱལ་གྲྭ་ཚང་ཨ་ནི་མ་གི་མ་1969ལ་མར་སྤོས་བཞུགས་གནང་བ་རེད། ཡ་གི་ད་ལྟ་ནཱ་རོ་ཆོས་འཁོར་སྒྲིག་ནས་མར་སྤོས་བཞུགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ནས་མར་ཕོ་བྲང་འདི་ནས་མར་སྤོས་བཞུགས་གནང་ཡ་འདི་ཕེབས་ནས་ད་68ཡིན་པ་ཡོད། ད་68ནས་ཨ་ནི་མ་གི་ཐེག་ཆེན་ཆོས་གླིང་ཟེར་བྱས་མ་གི་གང་ཞུ་དན་བྱ། ཨ་ནི་དེ་ད་ལྟ་འདི་ཆགས་རེད། ད་ལྟ་ངས་སྙིང་བསྡུས་རོ་ག་རེ་ཞུ་རེད་ཟེར་ན། སྐབས་དེ་དུས་ཀྱི་འགྲོ་སྟངས་རུ་ད་ག་བསྡད་བསྡད་ཤག་ད་ཅིག་ཐོག་རེད། དེ་ག་དེ་ད་དཔེ་ལོ་མང་ཕྱིན་པ་སོང་ཙང་ཅིག་ཉམས་གསོ་དགོས་ཡ་ཅིག་འདུག་མ་འདུག་གཞི་ཁང་ད་ལྟ་སྒྲོམ་གཞི་རང་དེ་ད་ག་རང་བསྡད་ཤག་དེའི་ཁང་པ་ཡ་གའི་བསྡད་ཅིག་དེ་ཅིག་འདུག་མ་འདུག་ཤེས་ད་ག་བསྡད་ཤག་ད་ངས་མཐའ་དོན་རེ་བ་རུ་དེ་འདི་འདྲས་ཞུ་གི་ཡོད་རེད། ང་རང་སྒེར་གྱི་ཆ་ལ་ཡིན་ན་ཡང་ད་ཅིག་1964ལོ་ལ་སྐྱབས་མགོན་ཡིད་བཞིན་ནོར་བུ་ཐོག་མ་མཇལ་ས་དང་ཨ་ནི་ང་རང་གི་ཕ་མ་རེད། ཨ་ནི་དེ་འདྲས་ཡིན་དུས་ད་དེ་ཡ་པའི་སྒེར་གྱི་ཆ་ནས་ཡིན་ན་ཡང་གསུང་ཆོས་ཐོག་མ་ཞུ་ས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ཐོག་མ་མཇལ་ས་གི་གནས་ད་དེ་འདྲ་ཡིན་དུས་སྒེར་གྱི་ཆ་ལ་ཡིན་ན་གལ་ཆེན་པོ་ཆགས་ཀྱི་འདུག་ལ། ད་སྒེར་ད་སྒེར་རེད་དེ་ད་ང་ཚོ་མང་ཚོགས་ཞེ་པོ་ཅིག་གི་ད་ཡིན་དུས་ཕོ་བྲང་འདི་ད་ཅི་པ་ག་རེ་ཟེར་དགོས་རེད། 1959གི་ཨ་ནི་ཕྱི་ཟླ་3པའི་ཏ་རིག་17ཨ་ནི་དགོང་དག་མཚན་ནག་ཁུང་ཕ་ནས་ཚུར་ཆིབས་ཁ་བསྒྱུར་བ་རེད། ནོར་བུ་གླིང་ག་ནས། ཨ་ནི་དེ་ནས་བྱས་བྱས་ད་སྙིང་བསྡུས་རབ་ཞུས་ཡོང་དུས་ཨ་ནི་རྒྱ་གར་ས་ཐོག་ད་ལྟ་དེ་ག་རེ་ཟེར་དགོས་རེད། ཆུ་དྭངས་མ་ལ་ཨ་ནི་ཕྱི་ཟླ་3པའི་ཚེས་31ལ་ཨ་ནི་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་ཐུབ་པ་བྱུང་། ཨ་ནི་དེ་ནས་བྱས་བྱས་ད་ཏེ་ཛུ་པུ་ལི་ཕར་གསལ་བསྒྲགས་གནང་ཡ་རེད། དེའི་གོང་དེ་ཡ་ལྷུན་རྩེ་རྫོང་ལ་ཨ་ནི་དོན་ཚན་17དེ་ཨ་ནི་རྒྱ་ནག་གཞུང་གིས་ཅིག་ག་རེ་ཞུ་དགོས་རེད། ཅིག་བཙན་དབང་འོག་ལ་བཞག་པ་དེ། ཨ་ནི་ངོས་ལེན་མེད་གསུང་ཡས་ཀྱི་དང་། ཨ་ནི་བོད་དགའ་ལྡན་ཕོ་བྲང་ཡང་ག་སོ་ར་ཅིག་གསར་དུ་བཙུགས་གནང་བའི་ད་དེ་ཕེབས་ལམ་བརྒྱུད་བྱས་ཅིག་ད་ཕྱག་ལས་གལ་ཆེན་པོ་ཞེ་པོ་ཅིག་གནང་པ་རེད། ཨ་ནི་དེ་ནས་ཏེ་ཛུ་པུ་ལི་བཅུ་གནང་བྱས་ཨ་ནི་ད་དོན་ཚན་17རེད། ཨ་ནི་ད་ག་ནང་བཞིན་ཡང་དེ་གསལ་བསྒྲགས་གཉིས་པ་གསུམ་པ་དེ་ཨ་ནི་མ་སུ་རི་དེ་གནང་བྱས་མ་སུ་རི་ཞུ་དན་བྱ་བའི་སྐབས་དེ་ཡ་ད་པཎ་ཌི་ཏ་ནེ་རུ་མཇལ་འཕྲད་གནང་ཡས་རེད། ཨ་ནི་དེ་འདྲ་གནང་བྱས་ཕ་གའི་ཡང་དེ་པའི་སློབ་གྲྭ་ཚུགས་ཡས་རེད། དེ་འདྲའི་ཐོག་ལ་སྐུ་ངལ་ཞེ་པོ་ཅིག་བསྐྱོན། ད་ཡིན་པ་ཡིན་ན་དེ་མ་སུ་རི་གི་ས་ཆ་དེ་སྐབས་དེ་དུས་རང་ནས་ཅིག་པའི་ཞེ་པོ་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཅིག་འགྲིམ་འགྲུལ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དང་ཨ་ནི་ས་ཆ་ཁོ་རང་ཅིག་ཡང་གུ་དོག་པོ་སོང་ཙང་ཨ་ནི་དེ་ནས་ད་ཀུན་བདེ་གླིང་རྫ་ས་ད་ལྟ་དེ་ཁོ་རང་ཚོ་གཡས་གཡོན་གཟིགས་རྟོག་བསྐྱངས་བྱས་ད་དེ་མཐའ་དོན་དེ་ད་རྡ་རམ་ས་ལ་དེ་ཅིག་ཡུལ་ལྗོངས་ཀྱི་ཐོག་ལ་ཡིན་ན་དཔེ་མཛེས་པོ། ཨ་ནི་ཅིག་ཚ་གྲང་ཐོག་ལ་ནས་སྙོམས་པོ། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ད་ཕོ་བྲང་འདི་ཨ་ནི་ད་ཐུགས་གཏན་འཁེལ་བྱས་སོ་ཨ་ཤི་རམ་ལ་ཆིབས་བསྒྱུར་གནང་བྱས་འོ་དེ་འདྲ་རེད། ཨ་ནི་འོ་དེ་འདྲ་ཡིན་དུས་ད་ངས་ཡང་ཡང་ཞུ་ཡས་དེ་ག་རེ་ཡོད་ཞུ་དགོས་ཟེར་ན་ད་ལྟ་དེ་ཕོ་བྲང་འདི་ད་ལྟ་ད་མི་རྒྱ་གར་གཞུང་གིས་ཟིན་ཡོད་པ་ཡིན་ནའི་རེད། ཡང་རྒྱ་གར་ཅིག་སྒེར་པ་ཁོང་ཚོས་ཟིན་བསྡད་ཡོད་པ་ཡིན་ནའི་རེད། དེ་འདྲ་ཡིན་དུས་ད་ཅིག་ག་ལེ་ག་ལེ་གི་ཅིག་བྱུང་ན་རང་ནི་ད་ང་རང་ཚོ་ཅིག་བཙན་བྱོལ་སྒྲིག་འཛུགས་རེད། ཨ་ནི་དགའ་ལྡན་ཕོ་བྲང་རེད། དེ་ཚོས་ཚུར་ཅིག་བཞེས་གནང་ཐུབ་བྱས་ད་ལྟ་ཁོ་རང་སྒྲོམ་གཞི་ཁོ་རང་བཞུགས་ཡོད་པ་ཡིན་ཙང་དེ་ཡང་ཅིག་ཉམས་གསོ་གནང་བྱས་ཅིག་གནང་ཐུབ་ཡས་ཀྱི་ད་རེ་བ་ཡོད་མེད་ལ་མ་ལྟོས་པའི་འདུག་ཞུ་ཡས་ཅིག་དང་ཨ་ནི་གལ་ཆེ་ཤོས་ཅིག་ད་དེ་གའི་དེ་ལོ་རྒྱུས་དེ་གའི་དེ་ང་ཚོ་ངས་ད་ཞེ་པོ་ཅིག་ད་ངས་དེ་ད་དེ་འདྲའི་གལ་རྒྱུས་ཡོད་མ་དེ་ནས་ད་བཀའ་འདྲི་ཞུ་ས་ཡག་པོ་ཡོད་པ་ཡིན་པའི་ཆ་ནས་ཨ་ནི་བཀའ་འདྲི་ཞུས་བྱས་ཨ་ནི་ད་འདི་དེ་ང་རང་པའི་ཁ་སོ་རེ་ཅིག་ད་ཅིག་མ་བྱས་བཟོ་རུབ་ཅིག་ཨ་ནི་དེ་འདྲ་ཅིག་ཞུ་ཐུབ་ཡས་ཀྱི་གོ་སྐབས་བྱུང་པ་དེ་དཔེ་ཡག་པོ་བྱུང་སོང་། ང་རང་ཡིན་ནའི་ཅིག་འདོད་པ་ཁེངས་པ་རུ་བྱུང་སོང་། ཨ་ནི་ག་རེ་ཟེར་ན་དེ་དཔེ་ལོ་མང་རིང་ནས་ངས་དེ་བལྟས་ཡ་ཡོང་བྱས་ཅིག་སྐུ་པར་བསྒྲོན་དེ་བྱས་བྱས་ད་དེ་ད་ཅིག་ཡིན་གཅིག་མིན་གཅིག་བཟོ་ཐུབ་ན་ཡག་པོ་འདུག་བསམ་པ་རུ་ཅིག་ང་རང་བསམ་བློ་ཡོད་བསྡད་པ་རེད་ཅིག་ཨ་ནི་ད་ལྟའི་དེ་ང་རང་ཚོ་ཁ་སོ་ར་བོད་ཀྱི་རླུང་འཕྲིན་ང་རང་ཚོ་དེ་ནས་ཐུགས་འགན་བཞེས་བྱས་ཨ་ནི་ད་འདི་མཐུན་འགྱུར་རོགས་རམ་གནང་པ་ང་དངོས་གནས་དྲང་གནས་དགའ་བོ་ཞེ་པོ་བྱུང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད།